ནུས་པ་གཉིས་བྱས། ད་མདོར་བསྡུས་ན་དེ་གཉིས་སྔ་དྲོ་གཉིས་རེད་འདུག་བ། ད་གཉིས་དེ་གཉིས་ལ་ཡ་མང་ཐོས་ཚིག་བདུན་བསྣན་དགོས་རེད། བསྣན་དགོས་རེད་བ། འོ་མང་ཐོས་ཚིག་བདུན་མ་བསྣན་ན་ཁོའི་ཡན་ལག་ཚང་མ་སོང་ཨ། ད་ནི་མང་ཐོས་ཚིག་བདུན་བསྣན་དགོས་ན་དེ་གི་མང་ཐོས་ཚིག་བདུན་བསྣན་ཡ་མང་ཐོས་དེ་ག་རེ་བཞག་ཟེར་ན། མདོ་དངོས་མང་ཐོས་ཟེར། མདོ་སྡེ་དང་མངོན་པ་མང་ཐོས། ཨ་རེད། མདོ་སྡེ་མང་དུ་ཐོས་པ་དང་མངོན་པ་མང་དུ་ཐོས་པ་བསྣན་དགོས་རེད་དེ་གཉིས་ལ་ཡ། ནམ་རྒྱུན་སྔ་དྲོ་ནས་ཡར་མར་དཀྲུགས་འདི་ད་སྔ་དྲོ་21ནང་ལ་ནི་མང་ཐོས་དེ་ལ་ཡང་མདོ་སྡེ་མང་ཐོས་བསྣན་དགོས་ས་ག་ཚད་ཡོད། མངོན་པ་མང་ཐོས་བསྣན་དགོས་ས་ག་ཚད་ཡོད། ཐུན་མོང་མང་ཐོས་བསྣན་དགོས་ས་ག་ཚད་ཡོད། མང་ཐོས་ཚིག་བདུན་བསྣན་མི་དགོས་ངེས་ག་ཚད་ཡོད་ཟེར་དེ་འདྲ་ད་སྔ་དྲོ་ནས་དེ་ནས་ཡར་མར་དཀྲུགས་བཏང་ཡོད་རེད་བ། ད་འདི་སྡོམ་འདི་སྐོར་ག་ཚོད་ག་ཚོད་ཅིག་ཡོད་ན་དེ་བཞག་རྒྱུ་རག་རེད་བ། གཉིས་ལ་མདོ་དངོས་མང་ཐོས་དང་ནི་ཚིག་བདུན་བསྣན་པས་ལྔ་ལྔ་འགྱུར། འོ་ད་དྲི་བ་འདི་གི་ཐད་ཀྱི་ང་རྩ་བ་དེ་ཀློག་ཚར་ཡིན་པ། ད་འདི་ནི་མ། ད་འདི་མ་ཅི་ཀློག་བཞག་ད་རྩ་བ་ལྟ་བཞག་ཡང་། ད་འདིར་ད་ཕུན་ཚོགས་གོང་མའི་ལྔ་པ་རེད་ད་འདི། ད་ཕུན་ཚོགས་གོང་མའི་ལྔ་པ་དེ་རེད། དད་པ་དང་ཚུལ་ཁྲིམས་དང་ཐོས་པ་དང་གཏོང་བ་དང་ཤེས་རབ་ཕུན་སུམ་ཚོགས་པ་ཉིད་དོ། འོ་དེ་ཕུན་ཚོགས་གོང་མའི་ལྔ་པ་དེ་རེད། ཨ་རེད། འོ་ཡ། ཕུན་ཚོགས་གོང་མའི་ལྔ་པ་དེར་ཡན་ལག་ག་རེ་བཞག་ཟེར་ན་དད་པ་བཞག་ནི་ཚུལ་ཁྲིམས་གང་ལྟར་དད་པ་ཕུན་སུམ་ཚོགས་པ། ཚུལ་ཁྲིམས་ཕུན་སུམ་ཚོགས་པ། ཐོས་པ་ཕུན་སུམ་ཚོགས་པ། གཏོང་བ་ཕུན་སུམ་ཚོགས་པ། ཤེས་རབ་ཕུན་སུམ་ཚོགས་པ་ཉིད་དོ་ཟེར་བྱས། ད་དེ་ང་ཚོ་སྡོམ་ནང་ལ་དེ་གསལ་བཤད་བྱས་རེད་བ། ད་ཕུན་ཚོགས་འོག་མའི་ལྔ་པའི་ཡན་ལག་ལྔ་དེ་ཞོག་ཟེར་ན་ཚུལ་ཁྲིམས་དང་ད་རེད་ཡང་། ཚུལ་ཁྲིམས། ཚུལ་ཁྲིམས་ཕུན་སུམ་ཚོགས་པ། ཏིང་ངེ་འཛིན་ཕུན་སུམ་ཚོགས་པ། ཤེས་རབ་ཕུན་སུམ་ཚོགས་པ། རྣམ་པར་གྲོལ་བ་ཕུན་སུམ་ཚོགས་པ། དེ་ཤེས་པ་དང་མཐོང་བ་རྣམས། དེ་ཤེས་དེ་མཐོང་གཉིས་ཟེར་བ་རེད་དེ། དེ་ཤེས་པ་དང་དེ་མཐོང་གཉིས་ཟེར་བ་རེད། ད་གཞན་དག་ཧ་གོ་མ་གོ་མི་འདུག་སྟེ། དཔེར་ན་ཚུལ་ཁྲིམས་ཕུན་སུམ་ཚོགས་པ། ཏིང་ངེ་འཛིན་ཕུན་སུམ་ཚོགས་པ། ཤེས་རབ་ཕུན་སུམ་ཚོགས་པ་བཅས། ད་དེ་ག་ནས་རྣམ་པར་གྲོལ་བ་ཕུན་སུམ་ཚོགས་པ་ཟེར་དུས་ད་རང་རང་གི་ཉོན་མོངས་འདྲ་པོ་དེ་སྤང་བྱ་ག་རེ་སྤངས་ཡིན་ནོ་དེ་འདྲ་གི་ད་སྤངས་པའི་སྤངས་པ་སྤངས་པ་ཟེར་མ་འདུག་ད་དེ་སྤངས་པའི་རྣམ་གྲོལ་ཡོད་རེད་བ། རྣམ་གྲོལ་དེ་ཚོ་བྱས། དེ་ཤེས་པ་དང་དེ་མཐོང་ཟེར་གི་དེ། དེ་ཤེས་དེ་མཐོང་དེ་དཔེ་ཅིག་འདི་བཞག་མ་རེད། འོ་ལགས་སོ། འདི་ལ་བཞག་འོང་སྟེ། ཟད་པ་ཤེས་པ་དང་མི་སྐྱེ་བ་ཤེས་པ་དེ་ཚོ་ལ། ཟད་པ་ཤེས་པ་དང་མི་སྐྱེ་བ་ཤེས་པ་དེ་ལ་དེ་ཤེས་བཞག་དེ་མཐོང་ཟེར་གི་དེ་མི་སློབ་པའི་ལྟ་བ་དེ་བཞག་པ་རེད། མི་སློབ་པའི་རྒྱུད་ཀྱི་ལྟ་བ། ཨ་རེད། ཕུན་ཚོགས་འོག་མའི་ལྔ་པ་དེ་དེ་ཨ་རེད། དགྲ་བཅོམ་པའི་རྒྱུད་ཀྱི་ལྔ་པ་ཨ་རེད། ཕུན་ཚོགས་འོག་མའི་ལྔ་པ་དེ་དགྲ་བཅོམ་པ་ལ་མ་གཏོགས་ཡོད་མ་རེད་བ། དགྲ་བཅོམ་ག་རེ་ཟེར། དགྲ་བཅོམ། དགྲ་བཅོམ་དབང་རྣོན། རེད་བ། གཤམ་ལ་མི་སློབ་པའི་ལྔ་པ་ཟེར་གྱི་མི་སློབ་པའི་ལྔ་པ་དེ་དགྲ་བཅོམ་དབང་རྟུལ། ཕུན་ཚོགས་འོག་མའི་ལྔ་པ་རྒྱུད་ལྡན་དེ་དགྲ་བཅོམ་པ་དེ་དགྲ་བཅོམ་དབང་རྣོན་བཞག་གི་ཡོད་རེད་བ། དེ་བཞག་ཡིན་ཙང་ད་དེའི་རྒྱུད་ཀྱི་དེ་ཤེས་དེ་ག་རེ་བཞག་ཟེར་ན་དེ་ཤེས་དེ་དེའི་རྒྱུད་ཀྱི་ཟད་པ་ཤེས་པ་དང་མི་སྐྱེ་བ་ཤེས་པ་གཉིས་ལ་བཞག་དགོས། དེ་མཐོང་དེ་ག་རེ་བཞག་ཟེར་ན་མི་སློབ་པའི་ལྟ་བ་དེ་བཞག་ཟེར། མི་སློབ་པའི་ལྟ་བ། དེ་ཤེས་དེ་མཐོང་མ་ཡིན་མཁན་གྱི་ད་མི་སློབ་ལམ་གྱི་ངོ་བོར་གྱུར་པའི་ལྟ་བ་ཅིག་ཨ་རེད། འོ་ད་ལྟ་བ་ཅིག་རེད་བ་དེ་བཞག་འོ་དེ་ཤེས་དེ་ད་དེ་ནི་ལྔ་པ་གཉིས་རེད་འདུག་ཨ་འདུག་ད་དེ་རེད་ད། ད་ངོ་འདི་གི་ཡན་ལག་མ་གཅིག་ལོག་ཏུ་འདི། དད་དང་ཚུལ་ཁྲིམས་འདོད་མང་ཐོས་ཟེར་བ། ད་འདི་ལ་གང་ག་ལ་ཕུན་ཚོགས་ཕུན་ཚོགས་བྱ་བར་དད་དང་། དད་དང་ཟེར་དད་པ་ཕུན་ཚོགས། ཚུལ་ཁྲིམས་ཕུན་ཚོགས། དེ་ནས་མང་ཐོས་ཐོས་པ་ཕུན་ཚོགས་ཟེར་བ་རེད། ཐོས་པ་ཕུན་ཚོགས་དེ་ག་རེ་ཐོས་པ་ཕུན་ཚོགས་ཟེར་ན་འདུལ་བ་མང་དུ་ཐོས་པའི་ཐོས་པ་ཕུན་ཚོགས། འདུལ་མང་ཐོས། གཏོང་དང་ཟེར་གཏོང་བ་ཕུན་ཚོགས། ཤེས་རབ་ཟེར་ཤེས་རབ་ཕུན་ཚོགས། ད་ན་དད་པ་ཕུན་ཚོགས་ཟེར་མཁན་དེ་དད་པ་དེ་ག་རེ་རེད་བཞག་ཟེར་ན་དད་པ་དེ་ད་ང་ཚོ་མ་ཟེར་འགྱུར་ལྡོག་མེད་པའི་དད་པ་ཅིག་བཞག་ཨ་རེད། དད་པ་ཡིན་ན་དད་པ་ཕུན་ཚོགས་ཡིན་པས་མ་ཁྱབ། ད་ཁོས་དེའི་རྒྱུད་ཀྱི་ནི་དད་པ་ང་ཚོ་ཡིན་ན་འགྱུར་ལྡོག་མེད་པའི་དད་པ་ཅིག་ལ་དད་པ་ཕུན་ཚོགས་ཟེར་གི་རེད། དེ་ནས་ཚུལ་ཁྲིམས་ཕུན་ཚོགས་ཟེར་མཁན་དེ་ག་འདྲ་བཞག་ཟེར་ན་རང་བཞིན་གྱི་ཁ་ན་མ་ཐོ་བ་དང་བཅས་པའི་ཁ་ན་མ་ཐོ་བ་གཉིས་ཀ་གི་གཏོང་བའི་ད་མ་གོས་པའི་ཚུལ་ཁྲིམས་ཅིག་བཞག་དགོས། ཚུལ་ཁྲིམས་ཕུན་ཚོགས་ཟེར། ད་ད་ཅི་འདུལ་བ་མང་དུ་ཐོས་པའི་གི་དེ་ནི་ཐོས་པ་ཕུན་ཚོགས་ཟེར་མཁན་ཅང་འདུག་འོ་ཐོས་པ་ཕུན་ཚོགས་དེ་ལ་ཐོས་པ་ཁྱད་ཆོས་གསུམ་ལྡན་བཞག་ཨ་རེད། རོ། ཐོས་པ་ཁྱད་ཆོས་གསུམ་ལྡན། ཐོས་པ་ཁྱད་ཆོས་གསུམ་ལྡན་ག་རེ་ཟེར་ན། མང་དུ་ཐོས་པ། མང་དུ་ཐོས་པ། མང་པོ་དང་ཐོས་པ། མང་དང་ཐོས་པ། མང་ཐོས་མང་པོ་ལ་ཐོས་མང་དང་ཐོས། རོ། ཧ་གོ། མང་དུ་ཐོས་པ། འོ། མང་པོ་དང་ཐོས་པ། མང་པོ་ལས་ཐོས་པ། འོ་ཡ། མང་དུ་ཐོས་པ་ཟེར་དུས་དེ་ཟེར་གྱི་རེད། མང་དུ་ཐོས་པ་ཟེར་དུས་ཐོས་ཡག་གི་ཆོས་ཅིག་ཡིན་ན་ལན་མང་པོ་ཐོས་མྱོང་བ། ཨ་རེ། ང་ཚོ་དཔེ་ཆ་འདྲ་པོ་ཞིག་ཁྲིད་པ་ཡིན་ན་སྐྱབས་དེ་གཅིག་གཅིག་པོ་མ་ཡིན་པ་ཡང་དང་ཡང་དུ་མང་པོ་ཐོས་མྱོང་བ་དེ་ལ་མང་དུ་ཐོས་པ་ཟེར། མང་དང་ཐོས་པ་ཟེར་དུས་གྲོགས་མང་པོ་དང་མཉམ་དུ། ཨ་རེ། སོ་སོ་གཅིག་པོ་འདྲ་པོ་དང་དེ་ལས་ཐོས་པ་མ་ཡིན་པ་གྲོགས་མང་པོ་དང་མཉམ་དུ་ཐོས་པ་དེ་ལ་མང་དང་ཐོས་པ་ཟེར། མང་པོ་ལས་ཐོས་ཟེར་དུས་དགེ་བའི་བཤེས་གཉེན་མང་པོ་ལས་ཐོས་པ་ཟེར། འོ་དེ་འདྲ་གི་ད་ཁྱད་ཆོས་གསུམ་ལྡན་ཅིག་ན་འོ་དེ་ལ་ཐོས་པ་ཕུན་ཚོགས་ཟེར། ཧ་གོ། ཡ་ག་ཟེར་གྱི་མི་དེ་ལ་ད། འདི་ཅི་ད་ནི་ལ། འདི་ལྟར་ལ་འདི་ག་ཐོས་པ་ཕུན་ཚོགས་ཟེར་ཐོས་པ་ཁྱད་གསུམ་ལྡན་བཞག་ག་རེ་ཟེར་ཡ། མང་དུ་ཐོས་པ། ཡང་དུ་བ། མང་པོ་དང་ཐོས་པ་ཟེར་ན། འོ་གྲོགས་མང་པོ་དང་ཐོས་པ། མང་ལས་ཐོས་ཟེར། ཨོ་དགེ་བའི་བཤེས་གཉེན་མང་པོར་ཐོས་པ། ཨོ་ད་དེ་འདྲ་ཅིག་བྱུང་སོང་ན་ནི་ཐོས་པ་ཕུན་ཚོགས་རེད་ཡིན་ཟེར་རེད། ད་གཏོང་དང་ཟེར་ཏེ་གཏོང་བ་ཕུན་ཚོགས་ཟེར་བ་རེད་བ། གཏོང་བ་ཟེར་གྱི་དེ་ར་ང་ཚོ་སྦྱིན་པ་བཏང་ཡག་གཏོང་བ་དེ་རེད་བ། ཨོ་གཏོང་བ་དེ་ལ་ཕལ་ཆེར་གཏོང་བ་ཁྱད་ཆོས་གསུམ་ལྡན་བཞག་རེད་བ། གཏོང་བ་ཁྱད་ཆོས་གསུམ་དེ་ག་རེ་བཞག་ཟེར་ན། ཡུལ་ཡིད་དུ་མི་འོང་བར་གཏོང་བ་རེད་བ། ཁོ་སྦྱིན་པ་གཏོང་བ་དེ་ཡུལ་ཡིད་དུ་མི་འོང་བར་གཏོང་བ། དངོས་པོ་ཡིད་དུ་འོང་བར་གཏོང་བ། ཨ་ནི་ག་ས་ཁ་གང་ལུས་གང་ཙམ་ཁྲིད་ནས་གཏོང་བ། ཨ་རེད། རེད་བ། ཨོ་དེ་འདྲ་ཅིག་གསུངས་སོང་ན་ད་དེ་གཏོང་བ་ཕུན་ཚོགས། རེད་དོ། རེད་བ། ཡུལ་ཡིད་དུ་མི་འོང་བ་རེད་བ། ཁོ་སྦྱིན་པ་དེ་བཏང་བ་ཡིན་ན་ང་ཚོ་ཁ་ཤས་ཡུལ་ཡིད་དུ་འོང་བ་གཏོང་བ་ལ་དགའ་བ་རེད་མ་གཏོགས་ཡིད་དུ་མི་འོང་བ་བཏང་བ་དེ་དཀའ་ལས་ཁག་ཡོང་གི་ཡོད་རེད་བ་དེ། ཨོ་དེ་འདྲ་མ་ཡིན་པ་ཡུལ་ཡིད་དུ་མི་འོང་བ་བཏང་བ། ཨོ་ད་དངོས་པོ་དེ་ང་ཚོ་ཡིན་ན་དངོས་པོ་ཅ་ལག་དེ་ཡིན་ན་སྡུག་པ་ཅིག་མ་གཏོགས་ཟ་རེ་ཅིག་སྡུག་པ་ཅིག་སྤྲད་ཡག་དེ་དགའ་གི་རེད་མ་གཏོགས་ཡག་ཅིག་སྤྲད་ཡག་དེ་ཁག་པོ་རེད་བ། ཨོ་དེ་འདྲ་མ་ཡིན་པ་ཡིན་ནི་དངོས་པོ་ཡིད་དུ་འོང་བ་བཏང་བ། དེ་ཡང་ཁ་གང་ལུས་གང་ཙམ་ཁྲིད་པ་ཟེར་དུས་དཔེར་ན་སོ་སོ་ལ་དཔེ་ཏོག་ཙམ་མ་གཏོགས་མེད་ན་ད་ག་ནས་བགོ་བཤའ་བརྒྱབ་ནས་ཕར་བཏང་ཐུབ་པ་ཟེར། དཔེར་ན་བག་ལེབ་འདྲ་པོ་ཞིག་ན་སོ་སོ་གི་སོ་སོ་ཁྲག་ག་ཚོད་པའི་བག་ལེབ་གཅིག་མ་གཏོགས་མེད་ན་གང་ལྟར་དེ་བས་ཡིན་ན་འདྲ་པོ་ཕར་བགོ་བཤའ་བརྒྱབ་ནས་ཕར། འོ་དེ་འདྲ་བྱས་ཟེར་ཁ་གང་ལུས་གང་ཙམ་ཁྲིད་པ་ཟེར་དུས་ད་དུག་ལོག་འདྲ་པོ་ཞིག་ན་སོ་སོ་མ་གཏོགས་གཅིག་མ་གཏོགས་མེད་པ་ཡིན་ན་ད་དེ་ཕར་ཁྲིད་ནས་བཏང་ནུས་པ་ཟེར། ད་བཏང་ནུས་པ་ཟེར་མ་གཏོགས་ཡིན་ན་མི་ཤེས་དེ་པའི་བཏང་བཏང་པའི་ཚེ་ཁྱབ་པ་ཅན་ཡོང་མ་རེད་བ་དེ་ཨ་རེད། ཡིན་ད་རྟགས་མཚན་འདྲ་བཏང་ཁྱེད་ཚོ་ཡོད་རེད། ད་དགེ་སློང་ལ་ཆོས་གོས་རེ་དང་སྣམ་སྦྱར་རེ་དང་མཐང་གོས་རེ་མ་གཏོགས་ཡོད་མ་རེད། ད་དེ་ཞིག་བཏང་ན་ནི་འདི་བགོ་བཤའ་ཅིག་བཏང་བཞག་དགོས་རེད་པས་ཟེར་ན། དེ་བཏང་བཞག་ན་ནི་ཆོས་གོས་ཀྱི་མཚན་ཉིད་མ་བཏང་རེད་འགྲོ་རེད་བ། འོ་ཡ་ནི་ག་འདྲ་རེད་ཟེར་ན་ད་དེ་བཏང་ནུས་པ་ཞིག་དགོས་ཟེར། བཏང་ཡ་ཨ་ཞེས་ཟེར་ན། འོ་ད་དེ་ག་འདྲ་ཟེར་བ་དེ་གཏོང་བ་ཕུན་ཚོགས་ཟེར་ད། ད་ཤེས་རབ་ཕུན་སུམ་ཚོགས་པ་ཟེར་དུས་ད་ཤེས་རབ་ཕུན་ཚོགས་ཟེར་དུས་དེ་དེ་ག་ཚོད་ཤེས་རབ་མ་ཡིན་པ་བདག་མེད་ཤེས་པའི་ཤེས་རབ་ཟེར་བ། བདག་མེད། དེ་ག་ཚོད་ཤེས་རབ་ད་ཁོ་སེམས་ཅན་གང་ག་ལ་ཡོད་རེད་བ། འོ་ཤེས་རབ་དེ་བདག་མེད་ཤེས་པའི་ཤེས་རབ་ཟེར་བ་ད་དེ་འདྲ་ཟེར་དུས་ད་དེ་རེད། ཕུན་ཚོགས་གོང་མའི་ལྔ་པའི་ཡན་ལག་ལྔ། ད་ད་ཅི་ང་ཚོ་ཕུན་ཚོགས་འོག་མའི་ལྔ་པའི་ཡན་ལག་ད་ཅི་10་པོ་ནི་ཀློག་ཚར་སོང་ཨ། མི་སློབ་དབང་རྣོན་ཟེར་ཏེ་དགྲ་བཅོམ་པ་མི་སློབ་དབང་པོ་རྣོན་པོ་ཡིན་པ་བྱས། རེད་བ། གཤམ་ལ་མི་སློབ་པའི་ལྔ་པ་ཟེར་མཁན་ཅིག་ཡོད་རེད་བ། དེ་དང་འདི་གཉིས་ཁྱད་པར་བཞག་དགོས་རེད་བ། འདི་དེ་ནི་དགྲ་བཅོམ་པ་དབང་རྣོན་གྱི་རྒྱུད་ལྔ་པ་ཡིན། གཅིག་པོ་དེ་ནི་དགྲ་བཅོམ་དབང་རྟུལ་གྱི་ལྔ་པ་ཡིན་ཟེར་དགོས་རེད་མ་གཏོགས་ཁོ་གཉིས་གཅིག་པ་ཡིན་ན་ནི་ཟློས་སྐྱོན་རེད་འགྲོ་རེད་བ། ཟློས་སྐྱོན་རེད་འགྲོ་བ་དེ་ཡིན་ཙང་མི་སློབ་དབང་རྣོན་ཟེར། མི་སློབ་པ་ཡིན་གྱི་དབང་རྣོན། འོ་དེའི་རྒྱུད་ཀྱི་ཚུལ་ཁྲིམས། ཚུལ་ཁྲིམས་མིང་ཅན། ཚུལ་ཁྲིམས་མིང་ཅན་གྱི་འདི་དོན་ཤེས་པའི་ཐོས་པ། ད་གང་ལྟར་ཚུལ་ཁྲིམས་ཀྱི་མིང་གིས་བཏགས་པའི། ཚུལ་ཁྲིམས་ཀྱི་མིང་གིས་བཏགས་པའི་ནི་འདུལ་བ་ཤེས་པའི་ཤེས་རབ་ཟེར་ཅིག་བཞག་དགོས་ད། ནི་ཐོས་པ་ཕུན་ཚོགས། དེ་ནི་ཐོས་པ་ཕུན་ཚོགས་ཟེར་རོ་ད། དེ་ནི་ཏིང་ངེ་འཛིན་ཕུན་ཚོགས་ཟེར། ནི་ཤེས་རབ་ཕུན་ཚོགས་ཟེར། དེ་ནི་རྣམ་གྲོལ། རྣམ་གྲོལ་ཟེར། རྣམ་གྲོལ་ཕུན་ཚོགས་ཟེར། ནི་ཤེས་མཐོང་ཟེར་ཏེ་དེ་ཤེས་དེ་མཐོང་གཉིས་ཟེར་དགོས་ལྟར་དེ་ཤེས་དེ་མཐོང་། བ་ཕུན་སུམ་ཚོགས་པའོ། ད་གཞན་དག་ཧ་མ་གོ་མི་འདུག་གང་ལྟར་ད་འདི། རྣམ་གྲོལ་ཟེར་ན་དགྲ་བཅོམ་པའི་གི་ད་ཉོན་མོངས་སྤངས་པའི་གི་དེ་རྣམ་གྲོལ་ལམ་སྦྱོར་བ་དེ་བཞག་དགོས། དེ་ཤེས་དེ་ག་རེ་བཞག་ཟེར་ན་ཟད་པ་ཤེས་པ་དང་མི་སྐྱེ་བ་ཤེས་པ་བཞག་དེ་མཐོང་དེ་ག་རེ་བཞག་ཟེར་ན་མི་སློབ་པའི་ལྟ་བ་དེ་བཞག་ཨ་རེ། དགྲ་བཅོམ་པའི་རྒྱུད་ཀྱི་འོ་ད། ད་དེ་ཟད་པ་ཤེས་པ་དང་མི་སྐྱེ་བ་ཤེས་པ་ལས་གཞན་པའི་གི་འོ་ལྟ་བ་སྦྱོར་བ་དེ་བཞག་ད་དེ་གཅིག་པ་རེད་སོང་ང་ཚོ་ག་ས། འོ་ལགས་སོ། ཕུན་ཚོགས་འོག་མའི་ལྔ་པ་རེད་སོང་། ད་དེ་ནས་མ། དྲན་ལྡན་ལྔ་པ། ནང་འཇོག་ལྔ་པ། མཉམ་གཞག་ལྔ་པ་གསུམ་བཤད་དགོས་ཡ། ད་འོན་ཏེ་མདོ་རྩ་བ་ཅིག་ལྟ་ཤོག་ཨ་ནི། ད་ཅི་དེ་བར་དུ་ལས་ཚར་སོང་། དེ་ཤེས་པ་དང་མཐོང་བ་རྣམས་ཀྱིས་ཀྱང་ངོ་ཟེར་འགྲོ་ཚར་སོང་། ད་དེ་བཞིན་དེ་དོ། བརྩོན་འགྲུས་བརྩམས་པ་ཉིད་དང་ཤེས་རབ་དང་ལྡན་པ་ཉིད་དང་ཡང་སྦྱར་རོ་ཟེར་བྱ་ནོ། དེ་ག་རེ་ཟེར་ན། བརྩོན་འགྲུས་བརྩམས་པ་ཉིད་དང་སྦྱར། བརྩོན་འགྲུས་བརྩམས་པ་ཟེར་མཁན་དེ་བརྩོན་འགྲུས་དེ་ང་ཚོ་དེར་ཡང་དག་སྤོང་བ་གིས་བསྡུས་པའི་བརྩོན་འགྲུས། ཡང་དག་སྤོང་བ་གིས་བསྡུས་པའི་བརྩོན་འགྲུས་བྱས། གཞན་ནི་ག་ས། ཤེས་རབ་དང་ཟེར་དེ་དྲན་པ་ཉེར་བཞག་གི་ངོ་བོར་གྱུར་པའི། དྲན་པ་ཉེར་བཞག་གི་ངོ་བོར་གྱུར་པའི་ཤེས་རབ་བྱས། དེ་གཉིས་འདུག་ཡན་ལག་གཉིས་འདུག་དེ་གཉིས་དེ་གཤམ་གྱི། དྲན་ལྡན་གྱི་ལྔ་པ། ནང་འཇོག་གི་ལྔ་པ། མཉམ་གཞག་ལྔ་པ། ཁོ་ཚོ་གསུམ་ཀ་ལ་མར་སྦྱར་དགོས་རེད་ཡང་དེ། ཨ་རེ། ཨ་ཀ་སོ། དྲན་པ་ཡང་དག་སྤོང་བ་གི་ངོ་བོར་གྱུར་པའི་བརྩོན་འགྲུས་དང་། དྲན་པ་ཉེར་བཞག་ངོ་བོར་གྱུར་པའི་ཤེས་རབ་གཉིས་པོ་དེ་གཤམ་གྱི་ནང་དྲན་ལྡན་གྱི་ལྔ་པ། ནང་འཇོག་གི་ལྔ་པ། མཉམ་གཞག་ལྔ་པ་ཟེར་བ་དེ་གསུམ་ལ་མར་སྣོན་པ་རྒྱག་དགོས་རེད། ཁོ་ཚོ་གསུམ་གྱི་ཡན་ལག་ཐུན་མོང་བ་རེད། ད་དེ་གཤམ་དུ་དེ་འདུག་དྲན་པ་དང་ལྡན་པ་ཉིད་དང་ཟེར་འདུག་འོ་དེ་དྲན་པ་དང་ལྡན་པ་ཉིད་ཟེར་གྱི་དེ་དྲན་ལྡན་ལྔ་པའི་གི་ད་ག་ཚོད་ཡན་ལག་དང་པོ་དེ་རེད་དེ། དྲན་པ་དེ། དྲན་པ་ལྡན་པ་ཅན། དེའི་སྒང་ལ་ད་ཅིག་ལྟག་མ་གཉིས་དེ་མར་བརྒྱབ་རེད་བ། བརྩོན་འགྲུས་དང་། ཤེས་རབ་གཉིས་དེ་མར་བརྒྱབ། ནང་དུ་ཡང་དག་བཞག་པ་ཟེར་གྱི་འདུག་འོ་དེ། ནང་འཇོག་ལྔ་པ་ཟེར་གྱི་དེ། ནང་འཇོག་ལྔ་པ། འོ་དེའི་སྒང་ལ་ད་ཅིག་ལྟག་མ་གི་བརྩོན་འགྲུས་དང་ཤེས་རབ་གཉིས་དེ་མར་བརྒྱབ། ཁོ་གཉིས་ནི་ཡན་ལག་གསུམ་རེ་གསུམ་རེ་བཏང་སོང་ང་། ད་དེ་ག་དེ་མཉམ་པར་བཞག་པ་ཉིད་དོ་ཟེར་གྱི་འདུག་དེ་མཉམ་གཞག་ལྔ་པའི་གི་ཡན་ལག་དང་པོ་དེ་རེད། དེའི་སྒང་ལ་ད་ཅིག་གི་བརྩོན་འགྲུས་དང་། ཤེས་རབ་གཉིས་མར་བརྒྱབ་ནས་ཡན་ལག་གསུམ་རེད་ཨ་སོང་། ད་གང་ལྟར་ཡན་ལག་གསུམ་གསུམ་ཅན་གྱི་ལྔ་དྲུག་གསུམ་རེད་ཨ་སོང་། དྲན་ལྡན་རྣལ་འབྱོར་མཉམ་བཞག་གསུམ་རེད་སོང་ཨ། འོ་ད་དེ་གསུམ་གྱི་སྒང་ལ་ད་ཅིག་གི་སྔོན་མ་གི་མང་ཐོས་ཚུལ་ལྡན་གཉིས་དེ་རྒྱག་དགོས་སོང་། ཨ་རེ། སློབ་པ་གཉིས་ཡིན་གྱི། སློབ་པ་གཉིས་ཡིན་གྱི་ལྔ་པ་མ་ཡིན་པར་མང་ཐོས་ཚུལ་ལྡན་རྒྱག་དགོས་ཟེར་གྱི་12རྒྱག་དགོས་ཀྱི་གྲངས་ལ་འདི་གསུམ་དེ་ཡོད་རེད། ད་ཧ་གོ་སོང་། ད་དེ་རེད་སོང་། ད་དེ་མཉམ་བཞག་འདི་གི་ནང་གི་ནི་ཡན་ལག་ཅིག་བལྟ་ཞིག་ད་འདི། འདི་ཟིན་ཐོ་འདི། ད་དྲན་ལྡན་ལྔ་རོ། དྲན་ལྡན་གྱི་ལྔ་པའི་ནི་ཡན་ལག་ལྔ་དེ་ཤོག་ཟེར་ན། དྲན་པ་ཉེར་བཞག་གིས་བསྡུས་དྲན་པ་དང་ཟེར། དྲན་པ་ཉེར་བཞག་གིས་བསྡུས་པའི་དྲན་པ་བྱས། བྱིང་རྒོད་མ་བྲལ་དམིགས་པ་རྩེ་གཅིག་བཞག་ཨ་རེ། བྱིང་རྒོད་མ་བྲལ་བའི་ནི་རང་གི་དམིགས་པ་ལ་རྩེ་གཅིག་ཏུ་མཉམ་པར་བཞག་པའི་ནི་མཉམ་བཞག་གཅིག་བྱས། མ་རེད་ད་འདི་དེ་ད་ཁོ་ཚོས་ད་ཅིག་གི་གཞི་མའི་ཡན་ལག་གསུམ་པ་དེ་ལྟ། དྲན་པ་ཉེར་བཞག་གིས་དེ་དྲན་པ་དང་ཟེར་ཏེ་དྲན་ལྡན་ལྔ་པའི་གི་ཡན་ལག་གཞི་མའི་ཡན་ལག་དེ་བྱས། བྱིང་རྒོད་མ་བྲལ་དམིགས་པ་རྩེ་གཅིག་བཞག་ཟེར་མཁན་དེ་རྣལ་འབྱོར་གྱི་ལྔ་པའི་ཡན་ལག་དང་པོ་དེ་བྱས། བྱིང་རྒོད་བྲལ་བའི་དམིགས་པ་རྩེ་གཅིག་བཞག་ཟེར་མཁན་དེ་མཉམ་བཞག་གི་ལྔ་པའི་གཞི་མའི་ཡན་ལག་དེ་བྱས། ད་དེ་གསུམ་གང་ལ་ག་རེ་རྒྱག་དགོས་ཟེར་ན། གསུམ་ལ་ཡང་དག་སྤོང་འདོད་བརྩོན་འགྲུས་དང་། བརྩོན་འགྲུས་དང་། རེད་བ། དེ་ད་ཅི་ངོ་ལྟར་མ་གནས་གནས་ཟེར་གཉིས་པ་དེ་རེད། གསུམ་པོ་དེ་ལ་ཡང་དག་སྤོང་བ་གིས་བསྡུས་པའི་བརྩོན་འགྲུས་དང་། འདོད་མངོན་ཐོས་པའི་ཤེས་རབ། འདོད་པ་དང་མངོན་པ་མང་དུ་ཐོས་པའི་ཤེས་རབ། ཨ་རེད། འོ་ཤེས་རབ་བྱས། དེ་ནས་དེའི་སྒང་དེ་ད་མང་ཐོས་ཚུལ་ལྡན་གཉིས་བསྣན་དགོས་རེད། རེད་བ། འོ་མང་ཐོས་ཚུལ་ལྡན་གཉིས་དགོས་དེ་མང་ཐོས་དེ་ག་རེ་མང་ཐོས་ཡིན་ཟེར་ན་འདུས་མང་ཐོས་ཟེར། འདུས་པ་མང་ཐོས་བྱས། ད་ཚུལ་ལྡན་བཞི་ནི་ཟེར། ཚུལ་ལྡན་དེ་ད་སོ་སོ་ཐར་པའི་སྡོམ་པ་བཞི་བྱས། རེད་བ། སོ་སོ་ཐར་པའི་ཚུལ་ཁྲིམས་བཞི་བྱས་ནས། འོ་ཚུལ་ལྡན་བཞི་ནི་ཟེར། དེ་ནི་ལྔ་པ་བཞི་རེད། ལྔ་པ་ལྔ་དྲུག་གསུམ་རེད་སོང་། ཡ་ད་ཨ་ཀོ་ས། ད་འོ་འདི་དུས་ཚོད་འགོར་རུམ་ད་ག་ས་ག་ས་ཨ་ལེ་དྲན་པ་ཉེར་བཞག་གིས་དེ་དྲན་པ་དང་ཟེར་དེ་ག་རེ་བསྟན་སོང་། དྲན་ལྡན་ལྔ་པའི་གཞི་མའི་ཡན་ལག་བྱས། འོ་བྱིང་རྒོད་མ་བྲལ་དམིགས་པ་རྩེ་གཅིག་བཞག་ཟེར་དེ་ག་རེ་ཡན་ལག་རྣལ་འབྱོར་ལྔ་པའི་གི་གཞི་མའི་ཡན་ལག་བྱས། བྱིང་རྒོད་བྲལ་བའི་དམིགས་པ་རྩེ་གཅིག་བཞག་ཟེར་དེ། འོ་མཉམ་བཞག་ལྔ་པ་བྱས། ད་ཁོང་ཚོ་གསུམ་ལ་གཞི་མའི་ཡན་ལག་གསུམ་རེད་སོང་ཨ། ད་གསུམ་ལ་ཡང་དག་སྤོང་འདོད་བརྩོན་འགྲུས་དང་ཟེར། ད་འདི་གང་ག་རེ་བསྣན་དགོས་ཟེར་ན་ཡང་དག་སྤོང་བ་འདོད་པའི་བརྩོན་འགྲུས། བརྩོན་འགྲུས་གསུམ་བསྣན་དགོས་ར། ཁོང་ཚོ་རེ་རེ་གང་རེ་བསྣན་ཏེ་ད་ཡན་ལག་གཉིས་གཉིས་རེ་ཚར་འགྲོ་ཨ་རེད། རེད་བ། གཉིས་གཉིས་རེ་ཚར་བ། ད་འདི་ག་ནི་འདོད་མངོན་ཐོས་པའི་ཤེས་རབ་ཟེར་ཏེ། འོ་འདོད་པ་མང་དུ་ཐོས་པ་ཟེར་དགོས་རེད། ད་འདོད་པ་མང་དུ་ཐོས་པའི་ནི་ཤེས་རབ་བསྣན་དུས་ཡན་ལག་ག་ཚད་རེད། ཡན་ལག་གསུམ་སོང་རེད་སོང་། ད་འདི་ག་ནི་ད་ཅིག་གི་རྩ་བའི་མང་ཐོས་ཚུལ་ལྡན་གཉིས་གཉིས་བསྣན་སོང་ན། ཡན་ལག་ཡན་ལག་དེ་ནི་ད་ལྔ་ལྔ་རེད་སོང་། ཡན་ལག་ལྔ་ལྔ་རེད་སོང་། ད་ཡན་ལག་ལྔ་ལྔ་རེད་ཟེར་ཏེ་ད་ལྔ་ཚན་ལྔ་ཚན་གསུམ་རེད་སོང་ཨ། ཚུལ་ལྡན་བཞི་ནི། ད་དེ་ནས་ཡན་ལག་ལྔ་ལྔ་ཚང་ནས་དེ་ནི་ཁོང་ཚོ་ལྔ་དྲུག་རེ་རེ་དང་ད་ལྔ་དྲུག་དེ་ལ་མིང་ག་རེ་བཏགས་རེད་ཟེར་ན་རིམ་བཞིན་དྲན་ལྡན་དང་། ཨ་རེ། རིམ་བཞིན་དང་པོ་དེ་ལ་དྲན་ལྡན་ཟེར། ནང་དུ་འཇོག་དང་ཟེར་ཏེ་གཉིས་པ་དེ་ལ་ནང་འཇོག་ལྔ་པ། ནི་མཉམ་བཞག་ལྔ་པ་བཅོས་ཟེར་ཏེ། འོ། དེ་ནི་དེ་རིགས་གསུམ་པ་དེ་ལ་མཉམ་བཞག་ལྔ་པ་ཟེར་རེད་ཟེར་བ། འོ་ད་དེ་ཟེར། ད་ཡང་བསྐྱར་འདི་མདོ་རྩ་བ་ཅིག་ལྟ་ཤོག་ཨ་ཡང་། ད་འདི་མདོ་རྩ་བའི་ནང་འདི་ལས་སླ་པོ་ཟེར་ཤོག་ད་འདི་སློབ་པ་ཉིད་དུ་མི་སློབ་པ་ཉིད་དུ་ཟེར། ད་འདི་གི། ཨ་རེ། སློབ་པ་ཉིད་དུ་མི་སློབ་ལྔ་པ་ཉིད་དུ་ཟེར་ཏེ་སློབ་པའི་ལྔ་པ་དང་མི་སློབ་པའི་ལྔ་པ་གཉིས་བསྟན་ཡོད་འདི་གི། རེད་བ། ད་ག་ད་སློབ་པ་ཉིད་དུ་ཟེར་དུས་ད་དེའི་ནང་ལ་སློབ་པའི་གི་ད་སློབ་ལམ་གྱི་ངོ་བོར་གྱུར་པའི། སློབ་ལམ་གྱི་ངོ་བོར་གྱུར་པའི་ད་ཅིག་གི་ཕུན་ཚོགས་འོག་མིན་ལྔ་པའི་ཡན་ལག་ཅན་དུ། ཕུན་ཚོགས་འོག་མིན་ཡན་ལག་ལྔ་འདུག་བ། དགྲ་བཅོམ་པ་དབང་རྣོན་གྱི་ཕུན་ཚོགས་འོག་མིན་ཡན་ལག་ལྔ་པ་ག་ད་ལྔ་པའི་ཡན་ལག་ལྔ་འདུག་བ། ཨོ་ད་དེ་འདྲ་གི་གྲངས་ཀ་རྒྱག་སྟངས་དེ་གཅིག་པ་ཡིན་པ་ལ་ད་སློབ་ལམ་གྱི་ངོ་བོར་གྱུར་པའི། རེད་བ། ད་ག་ད་མཐོང་ལམ་དང་སྒོམ་ལམ་གང་རུང་ངོ་བོར་གྱུར་པའི། མཐོང་ལམ་དང་སྒོམ་ལམ་གང་རུང་གི་ངོ་བོར་གྱུར་པའི་གི་ཨོ་ད་ཅིག་གི་ཕུན་ཚོགས་འོག་མིན་ལྔ་པའི་ཡན་ལག་དེ་འདུག་བ། ཚུལ་ཁྲིམས་དང་ཏིང་ངེ་འཛིན་དང་ཤེས་རབ་དང་རྣམ་གྲོལ་དང་དེ་ཤེས་དེ་མཐོང་སེམས་ཀྱི་འདུག་བ། ཨོ་དེ་སློབ་པའི་ངོ་བོར་གྱུར་པའི་གི་དེ་ལྔ་བྱས། ད་མི་སློབ་ལྔ་པའི་ཡན་ལག་དེ་ལ་ཡང་མི་སློབ་པ་དེ་ད་ཅིག་ད་དགྲ་བཅོམ་པ་དབང་རྟུལ་དེ་བྱས། ཨོ་དེའི་རྒྱུད་ཀྱི་དེ་ནི་ད་ཅིག་ཚུལ་ཁྲིམས་ཏིང་ངེ་འཛིན་ཤེས་རབ་རྣམ་གྲོལ་ནི་དེ་ཤེས་དེ་མཐོང་གཉིས་བྱས། ཨོ་དེ་བྱས་ནས་ནི་ཨོ་ལྔ་དྲུག་གཉིས་བསྟན་པ་རེད། ཧ་གོ་སོང་། ད་ད་ཅིག་གི་ག་ས། སློབ་པའི་ལྔ་པའི་གི་དེ་ཤེས་དེ་མཐོང་དེ་ག་རེ་བཞག་ཟེར་ན་རེད་བ། སློབ་པའི་ལྔ་པའི་གི་དེ་ཤེས་དེ་མཐོང་དེ་དེ་བཞག་ཟེར་བ་ག་ས། བཟོད་པ། བཟོད་པ་བརྒྱད། དེ་མཐོང་དེ་ཤེས་པ་བརྒྱད། འོ་ཡ། དེ་ལ་ཟད་མི་སྐྱེ་ཤེས་པ་ཟད་པ་ཤེས་པ་དང་མི་སྐྱེ་བའི་ཤེས་པ་བཞག་ཡོད་མ་རེད་བ། འོ་ཡ། སློབ་པ་ལ་བཞག་དེ་ནི། དེ་ཤེས་དེ་བཟོད་པ་བརྒྱད། དེ་མཐོང་དེ་ཤེས་པ་བརྒྱད་བཞག་ནི་རྣམ་གྲོལ་ནི་ཁོ་རང་རང་ངོ་སྐལ་གྱི་ད་མཐོང་སྤང་སྤངས་པའི་རྣམ་གྲོལ་བྱས། འོ་དེ་འདྲ་བྱས་ན་ད་བཞག་སྟངས་གཅིག་པ་རེད། ད་མི་སློབ་པ་ལ་ཐམས་ཅད་དེ་གཅིག་པ་རེད། རེད་བ། དེ་ཁོ་ཚོ་རེ་རེ། དེ་དང་པོ་དེ། དྲི་མེད་ལྔ་པ་རེད་བ། དེའི་སྒང་ལ་བརྩོན་འགྲུས་རེད་བ། བརྩོན་འགྲུས། སྡུག་བསྔལ་ཡང་དག་སྤོང་འདོད་བརྩོན་འགྲུས་བྱེད། རེད། དེ་ནས་སྨོན་པ། སྡུག་བསྔལ་ཐོས་པའི་ཤེས་རབ་དེ། གཅིག་ཟེར་བ། རེད་རེད། ཤེས་རབ་གཅིག་རེད། འདུལ་བ་མང་དུ་ཐོས་པ་བྱེད། ཨོ་ཡ། མང་ཐོས་ད་ག་ད་མང་ཐོས་སྦྱོར་བ། མང་ཐོས་གནས་དགོས། མང་ཐོས་སྦྱོར་བ། ཨོ་མང་ཐོས་གནས་དགོས་དེ་འདུལ་བ་མང་ཐོས་བྱེད། འདི་ག་ཚུལ་ཁྲིམས་བྱེད། ད་ག་ད་དེ་གསུམ་པོ་དེ་ལ་ཁོ་རང་གི་གཞི་མའི་ཡན་ལག་གསུམ་པོ་དེ་མི་འདྲ་རེད་མ་གཏོགས་ཅིག་ཁོ་ཚོ་ལ་གནས་ཡག་ཡན་ལག་བཞི་དེ་ཐུན་མོང་རེད་སོང་། རེད་བ། བརྩོན་འགྲུས་དང་ཤེས་རབ་དང་། དེ་ནི་མང་ཐོས་དང་ཚུལ་ལྡན་གྱི་བཞི་པོ་དེ་ཁོ་ཚོ་བཞི་ཁོ་ཚོ་གསུམ་ཀ་གི་ཐུན་མོང་ཡན་ལག་རེད་སོང་། རྩ་བའི་ཡན་ལག་རེ་རེ་དེ་ཁོ་རང་འདྲ་གི་མི་འདུག་བ། ད་འདི་ནས་རྟགས་གསལ་འདྲ་བཏང་འདི་ད་དེ་ཚོ་ཁ་པོ་ཅིག་ཡོད་ད་མེད་ན་བྱིན་དཔེར་ན་བྱིང་རྒོད་མ་བྲལ་དམིགས་པ་རྩེ་གཅིག་བཞག་ཟེར་བ། དེ་འདྲའི་གི་སྔགས་དྲུག་དེ་ཨ་རེད། དེ་འདྲའི་སྔགས་དྲུག་དེ་གཅིག་པུ་ཡིན་སྲིད་རོ། དཔེར་ན། ནང་འཇོག་གི་ལྔ་པ་དེ་དཔེར་ན། སོ་འཕགས་ཐུན་མོང་གི་ལྔ་པ་ཡིན་སྲིད་རོ། སོ་སྐྱེའི་རྒྱུད་ལ་ཡོད། འཕགས་པའི་རྒྱུད་ལ་ཡོད་སྲིད་རོ། ད་འཕགས་པའི་རྒྱུད་ལ་ཡོད་ན་འཕགས་པ་ཡིན་ན་ཞི་གནས་ཐོབ་པས་ཁྱབ་ག་རེད། ཁྱབ་རོ། འཕགས་པ་ནི་ཞི་གནས་ཐོབ་པས་ཁྱབ་ས་ད་བྱིང་རྒོད་མ་བྲལ་གྱི་འཕགས་པ་ཡོད་ད། རོ། ཞི་གནས་ཐོབ་པ་ལ་བྱིང་རྒོད་དེ་བྲལ་མི་དགོས་ད། རེད་བ། ད་འདིར་མང་པོ་བཏང་རྒྱུ་ཡོད་རེད་བ་ད། ད་རེད་སོང་ཙང་། སློབ་པ་ཉིད་དོ། སློབ་པ་ཉིད་དོ་ནི་ག་ཚོད། མི་སློབ་པ་ཉིད་དོ། ད་འདི་ན་དེ་མ་ཀློག་བཞིན་རིག་འདྲ་ད་ནི་ངོ་ད། འདི་ཡ་རེད། ད་འདི་ཡིན་ཅེས་དེར་རྫོགས་འདྲ་ད་སྡེ་སྣོད་གསུམ་བཞི་རྫོགས་ད། ད་སྡེ་སྣོད་གསུམ་བཞི་རྫོགས་ད་འདི་ན་མ་འདུལ་བ་འབའ་ཞིག་ཞེས་པའི་ལྔ་པ་བསྟན་ཡོད་ར་རེད། འདུལ་བ་འབའ་ཞིག་ཞེས་པའི་ལྔ་པ་དེར་མིང་ག་རེ་བཏགས་རེད་ཟེར་ན་གཞུང་བཞིའི་ལྔ་པ་གཅིག་བྱས། རེ་ཞིག་གནས་བྱ་འཇུག་ནུས་པ་གཅིག་བྱས། གཏན་དུ་གནས་བྱ་འཇུག་ནུས་པ་གཅིག་བྱས། དེ་ནས་ལྟུང་བཤགས་ཀྱི་ལྔ་པ་བྱས། འོ་ད་ལྔ་དྲུག་ཐ་མ་བཞི་པོ་དེ་ལ་འདུལ་བ་འབའ་ཞིག་ཞེས་པའི་ལྔ་པ་ཟེར། འོ་དེ་གི་ཡན་ལག་ལྔ་ལྔ་གི་ནང་ལ་ཡང་མདོ་སྡེ་དང་མངོན་པ་ཤེས་པའི་ཡོན་ཏན་བགྲངས་ཡོད་མ་རེད། ཡིན་ན་ཡང་དེ་འདྲ་དེ་རྒྱུད་ལྡན་གྱི་གང་ཟག་ཡིན་ན་མདོ་སྡེ་དང་མངོན་པ་མི་ཤེས་པས་ཁྱབ་ཟེར་རྒྱུ་ཡོད་མ་རེད་བ། ཁོ་རང་གི་ཡན་ལག་ལྔ་གི་གྲངས་འདྲེན་ནང་ལ་ཡང་མདོ་སྡེ་ཤེས་པ་དང་མངོན་པ་ཤེས་པ་བགྲངས་མེད་ཡིན་ཙང་འདུལ་བ་འབའ་ཞིག་ཞེས་པའི་ལྔ་པ་ཟེར་གྱི་རེད། ད་དེའི་ནང་ལ་ད་འདུལ་བ་འབའ་ཞིག་ཞེས་པའི་ལྔ་པའི་དང་པོ་དེ་གཞུང་བཞིའི་ལྔ་པ་ཟེར་གྱི་འདུག་ཨ་འདུག་ཨ་རེད། ད་འདི་ལ་དེ་ཟེར་དགོས་རེད། འདུལ་བ་འབའ་ཞིག་ཞེས་པ་དེ་ལ་ཡང་ནང་གསེས་ཀྱི་ཚིག་བཞི་དང་དོན་བཞི་གཉིས་བཞག་དགོས་རེད། ཨ་རེད། འདུལ་བ་འབའ་ཞིག་ཞེས་པའི་ལྔ་པ་བཞི་འདུག་བ། ད་ཅིག་གི་སྡེ་སྣོད་གསུམ་བཞི་དེ་ལ་ཚིག་བཞི་དང་དོན་བཞི་གཉིས་བཞག་སོང་། ཚིག་བཞི་བྱས་ན་ཚིག་བཞི་ལྔ་དྲུག་དྲུག་རེད་འགྲོ་འདུག་ད་ཚོ་ཁྲིད་ལུགས་བྱས་ན་ཚིག་བཞི་དྲུག་རིན་ཕྲེང་ལུགས་བྱས་ན་ཚིག་བཞི་ལྔ་རེད་འགྲོ་འདུག་དོན་བཞི་ལྔ་པ་11་རེད་སོང་ཨ། ད་འདུལ་བ་འབའ་ཞིག་ཞེས་པའི་གི་ལྔ་པ་བཞི་གི་ནང་ལ་ཡང་ཚིག་བཞི། ཚིག་དོན་གཉིས་ཀ་ཤེས་མཁན་དེ་གཅིག་བཞག་དགོས་རེད། དོན་བཞི་ལྔ་པ་ཕལ་ཆེར་གསུམ་བཞག་དགོས་རེད། ཨ་རེད། འདུལ་བའི་ཚིག་དོན་གཉིས་བཞི་ལྔ་པ་དེ་ལྟུང་བཤགས་ལྔ་པ་དེ་བཞག་དགོས་རེད། ཨ་རེད། ད་ལྟ་གཞུང་བཞི་དང་། གཞུང་བཞི་དང་དེ་ནས་ག་གནས་བྱ་ཁྱབ་འཇུག་གཉིས་པོ་དེ་འདུལ་བའི་དོན་བཞི་ལྔ་པ་ཡིན། ཨ་རེད། ད་ག་འདུལ་བའི་དོན་བཞི་ཡི་ལྔ་པ་གསུམ། འོ་ཡ། འདུལ་བའི་ཚིག་དོན་གཉིས་བཞི་གི་ལྔ་པ་གཅིག་དེ་འདྲ་བཞག་དགོས་རེད་བ། ད་དེའི་ནང་ལ་དང་པོ་གཞུང་བཞིའི་ལྔ་པ་དེ་འདི་རེད། བྱུང་བ་དང་། བཅས་པ་དང་། རྗེས་སུ་བཅས་པ་དང་། བཀག་པ་དང་། སྣང་བ་མངོན་པར་ཞེན་པ་ཉིད་དོ། ཟེར་ཁོ་རང་གི་ཡན་ལག་ལྔ་བསྟན་ཡོད་རེད། ཨ་རེད། བྱུང་བ་ཟེར་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་སྔོན་དཔེར་ན་ད་དགེ་སློང་ལ་མ་ཁྲིམས་བཅས་དུས་ཀྱི་དང་པོ་གླེང་གཞི་ཅིག་བྱུང་དགོས་རེད་པ། ཁ་ཤས་ཀྱིས་ཅིག་མི་ཚངས་སྤྱོད་པ་འདྲ་བ་དང་ཁ་ཤས་ཀྱིས་རྐུན་མ་རྐུ་བ་ལ་སོགས་པ་དང་དེ་འདྲས་བྱས་ཡོང་དུས་ཀྱི་ད་ང་ཚོས་ནི་དེ་བཅས་པ་མཛད་དགོས་ཡ་གླེང་གཞི་ཅིག་བྱུང་བ་རེད་པ། ཨོ་དེ་འདྲས་ཀྱི་ད་འདུལ་བ་ནི་གླེང་གཞི་བྱུང་སྟངས་ཤིག་དེ་ཤེས་པའི་ཡོན་ཏན་ཅིག་བྱས་བྱུང་བ་ཟེར། དེ་ནི་བཅས་པ་དང་ཟེར་དུས་ད་སངས་རྒྱས་ཀྱི་གླེང་གཞི་དེ་འདྲའི་གླེང་གཞི་བྱུང་བ་ཡིན་ཙང་ད་འདི་བྱུང་ཆོག་གི་མ་རེད། འདི་བྱས་ན་ཕམ་པ་ཡིན། འདི་བྱས་ན་ལྷག་མ་ཡིན་ཟེར་ནས་སངས་རྒྱས་ཀྱིས་བཅས་པ་མཛད་ཡོད་རེད་པ། འོ་དེ་འདྲ་ཡི་བཅས་པ་མཛད་པ་ཞེས་པ་ཅིག་བྱས། དེ་ནས་རྗེས་སུ་བཅས་པ་དང་ཟེར་དུས་ཡང་སངས་རྒྱས་ཀྱིས་སྔར་བཅས་པ་མཛད་ཚར་ནས་ཡང་ཡང་བསྐྱར། ཁོ་ལ་དེ་ལ་ཁ་ཤས་ལ་ཡང་དོགས་པ་སྐྱེ་བའི་ཆེད་དུ་ཡང་ཡང་བསྐྱར་བཅས་པ་མཛད་རྒྱུ་ཞེས་བྱ་བ་དེ་འདྲ་ཡོད་རེད། དཔེར་ན་ལྟུང་བ་འདྲ་པོ་ཅིག་ཡིན་ན་ཡང་། རེད་པ། མི་ཚངས་སྤྱོད་འདྲ་པོ་ཅིག་ཡིན་ན་ཡང་སྔར་མི་ཚངས་སྤྱོད་པ་བཀག་ཚར་རེད་དེ་ཡང་བསྐྱར། དཔེར་ན་འདི་ལྟ་བུ་ཟེར་ང་ཚོ། སྡིག་ཅན་གོམས་པ་བ་ཟེར། དགེ་སློང་སྡིག་ཅན་གོམས་པ་བ་ཟེར་གྱི་ཡོད་རེད། དགེ་སློང་སྡིག་ཅན་གོམས་པ་བ་དེ་གིས་ད་སངས་རྒྱས་ཀྱིས་སྔོན་མ་མི་ཚངས་སྤྱོད་མི་སྤྱོད་དེ་གསུངས་བཞག་འདུག་དེ་ད་དེ་མི་ལ་ཟེར་གྱི་མེད་འགྲོ་བསམ་ནས། ཨོ་དགེ་སློང་སྡིག་ཅན་གོམས་པ་བ་རི་ལ་དགོན་པ་ལ་བསྡད་ནས་ག་ད་ང་ཚོ་སྤྲ་ཡོད་ར་སྤྲ། སྤྲ་མོ་ལ། སྤྲེའུ་དང་སྤྲ་ཟེར་གྱི་ཡོད་ར་པ་ཡོད་ར། ཨོ་དེ་འདྲའི་མོ་ཅིག་ལ་མི་ཚངས་སྤྱོད་པ་རེད། དེ་མི་ཚངས་སྤྱོད་དེ་ཡང་བསྐྱར་སངས་རྒྱས་ཀྱིས་དེ་ལ་རྗེས་བཅས་མཛད་ད། ཡིན་རྒྱུ་ཁོ་སྔ་མ་བཅས་པ་འདི་མདོ་སྡེ་ཨ་ཡིན་ཟེར་མ་ཡིན་ཟེར་བ་དེ་དངོས་བཅས་ཀྱི་ལྟུང་བ་རེད། དངོས་བཅས་ཀྱི་ལྟུང་བ་ཡིན། སྔ་བཅས་མ་ཡིན། དངོས་བཅས་ཡིན་ཟེར་བ་དེ། སྔར་སངས་རྒྱས་ཀྱིས་བཅས་པ་མཛད་ཚར་རེད་དེ་ཡང་བསྐྱར་ཁོ་ཆོག་མི་རེད་ཟེར་དུས་དེ་དེ་འདྲ་བྱས་པ་ཡིན་ཙང་ད་དེ་ལ་དོགས་པ་བཀག་པའི་ཆེད་དུ་ཕྱི་བཅས་ཀྱི་མཛད་རེད་པ། ཨོ་དེ་ཡིན་ཙང་དེ་རྗེས་བཅས་རེད་པ། ཨོ་ད་དེ་འདྲ་གི་རིགས་མང་པོ་ཡོད་རེད་པ། ཨོ་དེ་འདྲ་རིགས་མང་པོ་ཤེས་པ་དེ་ལ་ནི་རྗེས་སུ་བཅས་པ་ཤེས་པ། ཨ་རེད། ད་བཀག་པ་མངོན་པར་ཤེས་པ་ཟེར་ཀྱང་འདི་ཡིན། བཀག་པ་ཟེར་འདི་བཀག་པ་ཟེར་གྱི་དེ་ད་རང་བཞིན་གྱི་ཁ་ན་མ་ཐོ་བ་དེ་ད་བཀག་ཤེས་སྲོག་གི་ཆེད་དུ་བཀག་པ་ཟེར་བ། ད་འདི་པའི་སྲོག་ལ་ཐུག་ན་བྱེད་ཆོག་མ་རེད་ཟེར་ནས་སངས་རྒྱས་ཀྱིས་དེ་ལ་བཀའ་བཞག་པ་དེ་ལ་ཡོད་རེད་བ། དཔེར་ན་ཆང་ལྟ་བུ་དེ། བཅས་པའི་ཁ་ན་མ་ཐོ་གང་ག་བྱེད། རང་བཞིན་ཁ་ན་མ་ཐོ་བའི་ནང་ལ་གཞན་དག་ཡིན་ན་དཀྱིལ་འཁོར་ལ་དེ་སྣང་བ་ཡོང་གི་ཡོད་རེད་དེ། ཆང་འཐུང་བའི་ལྟུང་བ་དེ། བཅས་པའི་ཁ་ན་མ་ཐོ་བ་རེད་དེ་དཀྱིལ་འཁོར་ལ་དེ་སྣང་བ་མེད་ཟེར་བ། འོ་དེ་སྲོག་གི་ཆེད་དུ་ཡང་བཀག་པ་ཡིན་ཟེར་བ། འོ་དེ་ཚོའི་རིགས་ཤེས་པ་དེ་ལ་བཀག་པ་མངོན་པར་ཤེས་པ། ད་སྣང་བ་མངོན་པར་ཤེས་པ་ཟེར་དུས་ཡང་། རྟགས་ལ་ཡང་ཅི། ཡང་ཕྱི་དྲོའི་ཁ་ཟས་ཟ་ཆོག་མ་རེད་ཟེར་རོ་དེ་འདྲས་གསུངས་ཡོད་རེད་དེ། ཡང་ནད་པ་འདྲ་པོ་དང་དེ་འདྲས་ཡང་ཕྱི་དྲོའི་ཁ་ཟས་ཟ་ཆོག་སྣང་བ་ཡོད་རེད་བ། འོ་དེ་འདྲས་ཀྱི་རིགས་སྣང་བ། ད་སྣང་བ་གི་སངས་རྒྱས་ཀྱི་སྤྱོད་པ་རོ། སྣང་བའི་སྤྱོད་པ་དེ་འདྲ་ཡོད་རེད་བ། དེ་ཚོ་ཤེས་མཁན་གྱི་ཡོན་ཏན་དེ་ལ་སྣང་བ་མངོན་པར་ཤེས་པ། དེ་བཞིན་དེ་ད་གཞུང་བཞི་ལྔ་པའི་གི་ཡོན་ཏན་ཡན་ལག་ལྔ་དེ་རེད། ད་ཁྱེད་ཚོས་འདི་མ་ཡང་མ་ནི་སྡོམ་འདྲ་བ་ཡང་མ་འདི་རེད་ད་འདི་བསྟན་གི་ཡོད། འདི་བསྟན་གི་ཡོད་བསམ་དགོས་རེད་མ་གཏོགས་ཅི། འདི་ནི་ད་ག་ཚོད་ཅི་རེད་འགྲོ་རོགས་ད། ང་ཚོ་གཅིག་པ་རེད་འགྲོ་ད། བླ་མ་མ་ཎི་གི་འགྲེལ་བཤད་རྒྱག་པ་ནང་བཞིན་ཆགས་འགྲོ་གི་རེད། འོ་སྣང་བ་མངོན་པར་ཤེས་པ་ཉིད་དོ། འོ་ད་ཨ་ལེ་དེའི་བར་དུ་ང་ཚོ་སྡོམ་གྱི་ཀློག་གི་མེད་འགྲོ། འོ་ད་དེ་ལ་མ་འོང་དེ་ནི་མ་འོང་དེ་རྗེ་རྗེ་མོ་གི་ད་དེར་ག་ཚོད་འཕྲོས་དོན་མང་པོ་ཞིག་སླེབས་འོང་ཙང་། ཨ་ཡ་ད་དེར་སོང་། ད་ད་ཅི་ཁོང་ཚོས་དཔེར་ན་འདི་ཡིན་པ། སློབ་དཔོན་ལྔ་པ་ནས་མ་ཡིན་པ། སློབ་དཔོན་ལྔ་པ་ནས་ཀློག་ཡིན་པ་ད་ཅི་རྩ་བ། ད་འདི་སྡོམ་ན་འདི་དོ། སློབ་དང་མི་སློབ་ལྔ་པ་གཉིས། ད་སློབ་དཔོན་ལྔ་པ་དང་མི་སློབ་ལྔ་པ་གཉིས་པོ་དེ་ལ་ཟེར་བ། ད་ཁོ་གཉིས་ཀྱི་ཡན་ལག་དེ་བ་གྲངས་ཀ་རྒྱག་སྟངས་དེ་ཐུན་མོང་རེད་བ། ཁོ་རང་བཞག་འོང་དུས་སློབ་ལམ་གྱི་ངོ་བོར་གྱུར་པའི་གི་ཡན་ལག་ལྔ་དང་མི་སློབ་ལམ་གྱི་ངོ་བོར་གྱུར་པའི་གི་ད་ཡན་ལག་ལྔ་བཞག་དགོས་རེད་བ། འོ་དེ་སློབ་དང་མི་སློབ་ལྔ་པ་གཉིས། ཟག་མེད་ཚུལ་ཁྲིམས་ཏིང་འཛིན་དང་། ཨ་རེ་ཟག་མེད་ཀྱི་ཚུལ་ཁྲིམས་བྱས། ཟག་མེད་ཀྱི་ཚུལ་ཁྲིམས་བྱས། དེ་ནས་ཏིང་ངེ་འཛིན་ཡིན་བྱས་རེད་བ། ཟག་མེད་ངོ་བོར་གྱུར་ཏིང་ངེ་འཛིན་ཡིན་བྱས། ད་ང་ཚོ་ཨ་ལེ་སློབ་དཔོན་ལྔ་པ་ཞེས་བྱ་ཟེར་ན་སློབ་ལམ་ངོ་བོར་གྱུར་པའི་གི་ཟག་མེད་ཀྱི་ཚུལ་ཁྲིམས། སློབ་ལམ་ངོ་བོར་གྱུར་པའི་ཏིང་ངེ་འཛིན། ཨོ་ཡ། དེ་ནས་ཤེས་མཐོང་ལས་གཞན་ཤེས་རབ། ཤེས་རབ་ཅེས་བྱ་བ་རེད། ཤེས་མཐོང་ལས་གཞན་པའི་ཤེས་རབ་བྱས། ཤེས་མཐོང་ཟེར་གྱི་འདུག་སློབ་པའི་རྒྱུད་ལ་ཤེས་མཐོང་བཞག་སྟེ་དེ་བཞག་སོང་ཨ། ཨོ། ག་ས་བཟོད་པ། བཟོད་པ་བརྒྱད་དེ་དེ་ཤེས་བཞག་སོང་ཨ། ཨོ་ཡ། ཤེས་པ་བརྒྱད་དེ། དེ་མཐོང་བཞག་སོང་ཨ། ཨོ་དེ་ཤེས་དེ་དེ་ལས་གཞན་པའི་ཤེས་རབ་བྱས། དེ་ནས་རྣམ་གྲོལ་བྱས། རྣམ་གྲོལ། ད་དེ་ཡོད་རེད་བ། མཐོང་སྤང་སྤངས་པའི་རྣམ་གྲོལ་ལམ་འདྲ་པོ་རང་རང་ངོ་སྐལ་གྱི་སྒོམ་སྤང་སྤངས་པའི་རྣམ་གྲོལ་ལམ་འདྲ་པོ་དེ་བྱས། དེ་ནས་ཡང་ཤེས་མཐོང་གཅིག་བྱས། དོན་གྱི་ཤེས་རབ་དེ་གང་ལྟར་ཤེས་མཐོང་ལས་གཞན་པའི་ཤེས་རབ་ཅེས་ཟེར་བ། ད་གང་ལྟར་བཅུ་པོ་ལས་གཞན་པའི། འོ་ལགས་སོ། བཅུ་པོ་ལས་གཞན་པའི་ད་ག་ཚོད་ངོ་བཟོད་པ་ལས་གཞན་པའི་ཤེས་རབ། འོ་ད་དེ་དེ་བཞིན་ཡན་ལག་ལྔ་རེད་ཨ། རེད་སོང་ཡ། ཟག་མེད་ཀྱི་ཚུལ་ཁྲིམས། ཏིང་ངེ་འཛིན། འོ། དེ་ཤེས་དེ་མཐོང་ལས་གཞན་པའི་ཤེས་རབ། རྣམ་གྲོལ་ནི་ཤེས་མཐོང་། འོ་དེ་ཡན་ལག་ལྔ། ད་གང་ལྟར་སློབ་པའི་རྒྱུད་ཀྱི་དེ་ལྔ། ལྔ་དེ་སློབ་པའི་ལྔ་པའི་ཡན་ལག་ལྔ་བྱས། མི་སློབ་པའི་རྒྱུད་ཀྱི་དེ་ལྔ་དེ་མི་སློབ་པའི་རྒྱུད་ལྔ་པའི་ཡན་ལག་བྱས། ད་དེ་འདྲའི་མི་སློབ་པ་དེ་དགྲ་བཅོམ་པ་དབང་རྟུལ་ཡིན་པ། དགྲ་བཅོམ་དབང་རྟུལ་ཡིན་པ། སོ་སོའི་རྒྱུད་ལ་དབྱེ་བར་བྱ། ད་འདི་ནི་མ་དེ་ཡིན་པ་དང་ཅི་འདུལ་བ་འབའ་ཞིག་ཞེས་པའི་ལྔ་པ་དེ་བཞི་དེ་ཡིན་པ། འདུལ་བ་འབའ་ཞིག་ཞེས་པའི་ལྔ་པ་དེ་ལ་དང་ཅི་དེ་ཡོད་ཟིན་པ་དང་དོན་ཤེས་ལྔ་པ་གསུམ་དང་ཚིག་ཤེས་ལྔ་པ་གཅིག་ཡོད་ཟིན་པ། འདུལ་བ་འབའ་ཞིག་ཞེས་པའི་ལྔ་པ་ལ་དོན་ཙམ་ཤེས་དང་ཚིག་དོན་གཉིས་ཤེས་ཀྱིས། ཨ་རེ། འདུལ་བ་འབའ་ཞིག་ཞེས་པའི་ལྔ་པ་དེ་ལ་ནི་དོན་ཙམ་ཤེས་མཁན་གཅིག་དང་ཚིག་དོན་གཉིས་ཤེས་མཁན་ལྔ་དྲུག་ཁག་གཉིས་ཡོད་རེད། ལྔ་ཚན་གཉིས་ལས། དང་པོ་འོ་ཟེར་ད། དང་པོ་དེ་ག་རེ་བཞག་ཟེར་ན་ད་དང་པོ་གཞུང་ཤེས་ལྔ་པ་དེ་རེད་བ། ཨ་ད་གཞུང་ཤེས་ལྔ་པའི་གི་ན་ཡན་ལག་ལྔ་དེ་ཞོག་ཟེར་ན། གཉིས་ལས། དང་པོ་བསླབ་བྱ་བའི་གླེང་གཞི་རྒྱུ་མཚན་ཟེར་རེད། བསླབ་པ་བྱ་བའི་ཟེར་དུས་ག་ན་སངས་རྒྱས་ཀྱི་བཅས་པ་མཛད་དགོས་པའི་གི་གླེང་གཞི་ཟེར་བསླབ་པ་བྱ་བ། ཨ་རེ། ཁྲིམས་འཆའ་དགོས་པ་གི་ཁྲིམས་ཀྱི་བཅས་པ་མཛད་དགོས་པའི་གི་གླེང་གཞི། དགེ་སློང་འདི་གིས་དཔེར་ན་འདི་བྱས་པ་རེད། ཡུལ་འདི་འདྲ་ཅིག་ལ་ད་ང་ཚོ་རྙོག་དྲ་འདི་འདྲ་བཟོས་པ་རེད། དེ་ལ་བརྟེན་ནས་སངས་རྒྱས་ཀྱིས་དགག་བྱ་འདི་ཟེར་ནས་བཅས་པ་འདི་མཛད་པ་རེད་ཟེར་ནས་འོ་ད་གླེང་གཞི་བཅུ་ཨ་རེད། འོ་དེ་གླེང་གཞི་བྱུང་བ་ཅིའི་ཕྱིར་རེད། གླེང་གཞི་བྱས། གླེང་གཞི། རྒྱུ་ཚོགས། རྒྱུ་ཚོགས་ཟེར་དུས་དེ་ཟེར་འདུག་ཨ་ནི་གླེང་གཞི་རྒྱུ་ཚོགས་ཟེར་དེ་གཅིག་པོ་བཞག་འདུག་ཨ། དེ་ནི། ལྟུང་བ་འདི་སྐྱེ་བ་ལ་ནི་གཞི། བསམ་པ། སྦྱོར་བ། མཐར་ཐུག་ཡན་ལག་འདི་རེད་འདི་རེད་དགོས་རེད། འོ་དེ་ཤེས་པ་བཞག་འདུག་ཨ། རྒྱུ་ཚོགས་ཟེར། འོ་གཞི་བསམ་པ་སྦྱོར་བ་དེ་ག་འདྲ་ལྟུང་བ་སྐྱེ་བའི་ཡན་ལག་རེད་བ། ད་ཁོ་རྒྱུ་ཚོགས་རེད་བ། ལྟུང་བ་དངོས་གཞི་ཡོངས་རྫོགས་སྐྱེ་བ་ལ་གཞིའི་ཡན་ལག་བསམ་པའི་ཡན་ལག་སྦྱོར་བའི་ཡན་ལག་མཐར་ཐུག་ཡན་ལག་བཞི་ཚང་དགོས་རེད་བ། འོ་དེ་ཡིན་ཙང་རྒྱུ་ཚོགས། འོ་དེ་ཤེས་པ་ཟེར་ད། གཞུང་དངོས་ཤེས་བྱེད། ད། བསླབ་པའི་བཅས་གཞི་ཟེར་དུས་ད་འདི་ཡིན་ཚེ་ད་ལྟ་ཡན་ལག་གཅིག་རེད་འགྲོ་རེད་བ་ད། གླེང་གཞི་དང་རྒྱུ་ཚོགས་དང་བཅས་པ་ཤེས་པ་མདོར་བསྡུས་ན། རེད་བ། གླེང་གཞི་དང་རྒྱུ་ཚོགས་དང་བཅས་པ་བྱུང་བ་ཤེས་པ། ད་དེ་ནས་བསླབ་པའི་བཅས་གཞི་ཟེར་ད་བཅས་པ་མངོན་པར་ཤེས་པ་དེར་སོང་། གླེང་གཞི་དེ་བྱུང་ནས་ནི་སངས་རྒྱས་ཀྱིས་བཅས་པ་འདི་མཛད་པ་རེད་ཟེར་ཤེས་པ་བྱེད། ད་རྗེས་བཅས་མངོན་པར་ཤེས་ཟེར་དུས་དེ་ནི་རྗེས་བཅས་མོས་གུས་ལ་སོགས་པ་དེ་མང་པོ་ཅིག་ཡོད་རེད་བ། འོ་དེ་ཅི། འོ་དེ་ཤེས་པ་བྱེད། རྗེས་བཅས་མངོན་པར་ཤེས། དེ་ནི་བཀག་དང་ཟེར་དུས་བཀག་པ་མངོན་པར་ཤེས་པ་ཟེར། བཀག་པ་མངོན་པར་ཤེས་པ་ཟེར་ད་ག་ད་སྲོག་གི་ཆེད་དུ་ཡང་ད་ནི་ད་འདི་ལ་དམིགས་བསལ་མེད་ཟེར་ནས་བཀག་ཡག་གི་རིགས་དེ། དེ་ལ་འོ་དེ་བཀག་པ་བཀག་པ་རེད་བ། འོ་དེ་ཤེས་པ་དེ་ལ་བཀག་པ་མངོན་པར་ཤེས་པ་ཟེར། ད་སྣང་བ་མངོན་པར་ཤེས་པ་ཟེར་དུས་རྐྱེན་དང་དགོས་པ་ལ་བརྟེན་ནས་སྣང་བ་ཡོང་གི་ཨ་རེད། ད་རང་བཞིན་གྱི་ག་ཚོད་བཅས་པའི་ཁ་ན་མ་ཐོ་བ་ཡིན་ན། ཆང་མ་གཏོགས་གང་ག་ལ་ནི་རྐྱེན་དགོས་ཏེ་སྣང་བ་ཡོད་ཟེར། རེད་བ། བཅས་པའི་ཁ་ན་མ་ཐོ་བའི་ལྟུང་བ་ལྟར་ན་ཆང་འཐུང་བའི་ལྟུང་བ་མ་གཏོགས་ནི་རྐྱེན་དགོས་ཏེ་སྣང་བ་ཡོད། ཆང་དེ་ཚོ་རྐྱེན་དགོས་ཏེ་སྣང་བ་ཡོད་པའི་རིགས་སུ་གནས་པ་ཡིན། ཡིན་ན་རྐྱེན་ལ་ལྟོས་ཏེ་སྣང་བ་མེད། རེད་བ། རྐྱེན་དགོས་ལ་ལྟོས་ཏེ་སྣང་བ་ཡོད་པའི་རིགས་སུ་གནས་པ་དེ་བཅས་པའི་ཁ་ན་མ་ཐོ་ལྟུང་བ་གི་མཚན་ཉིད་བཞག་ཡོད་རེད་བ། ད་འདུལ་བ་ལས་བཤད་དེ་འོང་ལྟུང་བ་གི་མཚན་ཉིད་ཟེར་དེ་ལ་ངོ་ཏི་ཟེར་དགོས་ད་ངོ་ཏི། ཅི་ཅི་ཅི་ལྟུང་བའི་ངོ་ཏི་ཤོག་ཟེར་ངོ་ཏི། མཚན་ཉིད་ཟེར་དེ་ལ། ཁོ་རང་ང་ཚོའི་ཐུན་མོང་མ་ཡིན་གྱི་བརྡ་རེད་དེ། ལྟུང་བའི་ངོ་ཏི། ལྟུང་བའི་ངོ་ཏི་ཞེས་ཟེར་སྔ་དྲོ་ལྟུང་བ་མ་རེད་བ་ནི། ལྟུང་བའི་ངོ་ཏི་ཟེར་ལྟུང་བའི་ངོ་ཏི། འོ་དེ་ཟེར་བ། ད་སྣང་བ་མངོན་པར་ཤེས་པ་ད་དེ་ང་དེ་རེད་སོང་ད་སྣང་བ་མངོན་པར་ཤེས་པ་ཟེར་རྐྱེན་དགོས་ལ་ལྟོས་ཏེ་སྣང་བ་ཡོད་པ་དེ་སངས་རྒྱས་གསུངས་བཞག་པ་དེ་ཤེས་པ་རེད་བ་ད། དེ་ཤེས་པའི་ཡོན་ཏན་བྱེད། འོ་ཚོགས་པའི་ལྔ་སྟེ་བྱུང་ཤེས་ལྔ་པ་དང་། དེ་འདྲའི་ཡན་ལག་ལྔ་ཚོགས་པའི་ཚོགས་པ་དེ་ནི་བྱུང་ཤེས་ལྔ་པ་ཡིན། ཡ་ད་བྱུང་ཤེས་ལྔ་པའི་ཡན་ལག་ལྔ་དེ་ཤོད་དང་། གླེང་གཞི་དང་ད་རེད། གླེང་གཞི་དང་རྒྱུ་མཚན་རྒྱུ་ཚོགས་དང་བཅས་པ་བྱུང་བའི་ཤེས་པའི་ངོ་ཤེས་པ་ཅིག་བྱས། དེ་ནི། འོ་དེ་ནི་བསླབ་པ་བཅས་པ་མངོན་པར་ཤེས་པ། དེ་ནི་རྗེས་བཅས་མངོན་པར་ཤེས་པ། བཀག་པ་མངོན་པར་ཤེས་པ། སྣང་བ་མངོན་པར་ཤེས་པ། འོ་ད་དེ་འདྲའི་ཡན་ལག་ལྔ་ཚོགས་པའི་ཚོགས་པ་ཅིག་ཨ་རེད། འོ་དེ་ལྔ་ཚོགས་པའི་ཚོགས་པ་དེ་ལ་ག་རེ་ལྔ་པ་ཟ། འོ་བྱུང་ཤེས་ལྔ་པ། ཁོ་བྱུང་ཤེས་ལྔ་པ་ཟེར་མཁན་དེ་མིང་བཏགས་དགོས་དང་དེ་ག་རེ་ཟེར་ན་ཁོ་རང་རྩ་བའི་གི་ཡན་ལག་དང་པོ་དེ། བྱུང་བ་དང་ཟེར་མཁན་དེ་བཤད་ཡོད་རེད་བ། ཨ་རེད། འོ་དེ་དེའི་ཆ་ནས་བཏགས་ཨ་ན། ཁོ་རང་གི་གཞི་མའི་ཡན་ལག་དེའི་མིང་ཆ་ནས་བཏགས་འདུག་བ་དེ། འོ་ཡ། བྱུང་བ་དང་། ད་ནི་དེ་ལ་ནང་གསེས་གང་འདྲ་ཡོད་ཟེར་ན་ད་ནི་བྱུང་བ་མངོན་པར་ཤེས་པ་དེ་ལ་ད་འདི་དེའི་འཕྲོས་དོན་རེད་མ་གཏོགས་ཡང་ལྔ་དྲུག་ཟེར་དུ་བཤད་གི་ཡོད་མ་འདྲ་འདི་གས། བྱུང་ལ་མ་བཅས་བཅས་པའི་བྱུང་གཉིས་ལས་ཟེར་ད། སྔོན་མ་གླེང་གཞི་བྱུང་བ་ཡིན་པ་ལ་བཅས་པ་མ་མཛད་པར་བྱུང་བ་ཤེས་རྒྱུ་གཅིག་ཡོད་རེད་ཟེར། ནི་བཅས་པ་ཡང་གླེང་གཞི་ཡང་བྱུང་བཅས་པ་ཡང་བྱུང་བ་ཟེར་གཉིས་ཡོད་རེད་ཟེར་ཡོད་རེད། ཨ་རེད། བྱུང་ལ་མ་བཅས། སྔོན་མ་གླེང་གཞི་བྱུང་བ་ཡིན་པ་ལ་བཅས་པ་མ་མཛད་པ་བྱས། ཨ་ནི་བཅས་པ་ཡང་གླེང་གཞི་ཡང་བྱུང་ཨ་རེད། ཨ་ནི་གླེང་གཞི་ཡང་བྱུང་ཨ་ནི་བཅས་པ་ཡང་མཛད་པ་ཞིག་གཉིས་ཡོད་རེད་ཟེར་ནང་གསེས་ལ། ད་སྲས་སྒྲ་གཅན་འཛིན་གྱིས་ཤེས་བཞིན་གྱི་རྫུན་སྨྲས་པ་ཡིན་ཟེར་བ། འོ་དེ་ལ་ནི་སངས་རྒྱས་ཀྱིས་ད་ག་དེ་བཅས་པ་མཛད་མེད་རེད། དེ་བཅས་པ་མ་མཛད་དེ་ག་རེ་སྲས་སྒྲ་གཅན་འཛིན་ངོ་ཤེས་བཏང་བ་རེད་ཟེར་ན་མ་རེད། སྲས་སྒྲ་གཅན་འཛིན་དེ་དུས་དགེ་ཚུལ་རེད། དགེ་ཚུལ་ཡིན་ཙང་ད་དགེ་ཚུལ་ལ་ལྟུང་བ་དངོས་གཞི་ཡོངས་རྫོགས་སྐྱེ་གི་ཡོད་མ་རེད་བ། འོ་དེ་སྐྱེ་གི་མེད་ཡིན་ཙང་ནི་སངས་རྒྱས་ཀྱིས་རྫུན་བཤད་ན་རེད། རྫུན་བཤད་ན་ནི་ག་ཚོད་ལྟུང་བ་ཡོད་ཟེར་ནས་བཅས་པ་མ་མཛད་ཟེར། འོ་དེ། སྒྲ་གཅན་རྫུན་སྨྲས་ལྟ་བུ་དང་པོ་དང་། ནི་ག་ས་ད་དངོས་སུ་ཚར་འགྲིག་པ། བྱུང་ལ་མ་བཅས་བཅས་པའི་བྱུང་གཉིས་ལས། གླེང་གཞི་བྱུང་ལ། བཅས་པ་མ་མཛད་པ་སྒྲ་གཅན་རྫུན་སྨྲས་ལྟ་བུ་དང་པོ་དང་། གཉིས་པ། གཉིས་པ་དེ་ལ་དེར་ད་གཉིས་པ་དེ་ལ་ཡང་བྱུང་བ་དང་རྗེས་བཅས། རྗེས་སུ་བཅས་པ་གཉིས། ཨ་རེ། གླེང་གཞི་བྱུང་ནས་བཅས་པ་མཛད་པ་དེ་ལ་ཡང་ནི། གླེང་གཞི་བྱུང་ནས་བཅས་པ་མཛད་པ་བཅས་དང་གླེང་གཞི་བྱུང་ནས་ནི་རྗེས་བཅས་མཛད་པ་བཅས་གཉིས། ཨ་རེ། གཉིས་པ་བྱུང་དང་རྗེས་བཅས་བྱུང་གཉིས་ལས་ཟེར་མ་རེད། འོ་གཉིས་པ་དེ་ནི་ད་གཉིས་པ་དེ་གཉིས་པ་དེ་རེད་སོང་ད་ག་ད་གླེང་གཞི་བྱུང་ནས་བཅས་པ་མཛད་པ་དེ་ལ། འོ་དེ་ལ་བཅས་པ་མཛད་པ་གཅིག་དང་ནི་རྗེས་བཅས་གཉིས་ཨ་རེད། གཉིས་པ་ག་ད། འོ་གཉིས་པ་བཅས་དང་རྗེས་བཅས་བྱུང་གཉིས་ལས་དེ་ནི། འོ་དང་པོ་དགག་བྱའི་སྒྲུབ་བྱེད་སྣང་བཅས་སུ་རང་རང་བྱུང་བ་མངོན་པར་ཤེས་པ་དང་ཨ་རེད། འོ་ད་དེ་རེད། ད་དེ་ངོ་དེ་འདྲ་སོང་སྒྲ་གཅན་རྫུན་སྨྲས་ལྟ་བུ་དང་པོ་དང་། གཉིས་པ་བཅས་དང་རྗེས་བཅས་བྱུང་གཉིས་ལས་ཟེར་ཏེ་གླེང་གཞི་ཡང་བྱུང་བཅས་པ་མཛད་པ་དེ་ལ་ཡང་དེ་ནི་བཅས་པ་ཤེས་པ་གཅིག་དང་རྗེས་བཅས་བྱུང་བ་ཞིག་གཉིས་བཤད་རྒྱུ་ཡོད་ཟེར། ད་དང་པོ་དེ་ལ་ཡང་བཅས་པ་ཤེས་པ་དེ་ལ་ག་ཚད་ཡོད་ཟེར་ན། དགག་བྱའི་སྒྲུབ་བྱེད་སྣང་བཅས་གསུམ། ཨ་རེ། དགག་པའི་བཅས་པ་སྒྲུབ་པའི་བཅས་པ་སྣང་བའི་བཅས་པ་ཨ་རེ། ད་ང་ཚོ་མཚན་གཞི་འདྲ་པོ་གཅིག་བཞག་ད་ལ་དགག་པའི་བཅས་པ་ཟེར་ག་རེ་བཞག་དགག་པའི་བཅས་པ་ཟེར། དཔེར་ན་ད་མ་བྱིན་པ་ལེན་ན་རོ། མ་བྱིན་པ་ལེན་ཆོག་གི་མ་རེད་ཟེར་རོ། མ་བྱིན་པ་ལེན་ཆོག་མ་རེད་ཟེར་རོ། འོ་མི་གཙང་བ་སྤྱོད་ཆོག་མ་རེད་ཟེར་དེ་ཚོ་འོ་དེ་དགག་པའི་བཅས་པ་ཨ་རེད། ད་སྒྲུབ་པའི་བཅས་པ་ཟེར་ན་དཔེར་ན་གསོ་སྦྱོང་བྱེད་དགོས་རེད་ཟེར་རོ། དགག་དབྱེ་བྱེད་དགོས་རེད་ཟེར་རོ། འོ་དེ་འདྲས་ཀྱི་བྱེད་དགོས་ཡ་དེ་ཚོ་ཨ་རེད། ནི་གནས་ཀྱི་བླ་མ་བསྟེན་དགོས་ཡ་རེད་ཟེར་རོ། འོ་དེ་འདྲས་ཀྱི་བཅས་པ་དེ་སྒྲུབ་པའི་བཅས་པ་ཨ་རེད། སྣང་བའི་བཅས་པ་ཟེར་གྱི་དེ་ད་སྔོན་དུ་ཁམ་ཕོར་ནང་ལ་ཁམ་ཕོར་ཟེར་སྣོད་སྤྱད་ད་ཐ་མལ་པ་ནོར་བ་ས་གི་ཕོར་པ་ལ་སོགས་པ་དེ་ཚོ་ནང་ལ་ཟས་ཟ་ཆོག་པ་རེད། དེ་སྣང་བ་རེད་བ་ད། འོ་དེ་འདྲའི་རིགས་དེ་ལ་ཟེར་གྱི་ད་སྣང་བའི་བཅས་པ། འོ་རང་རང་བྱུང་བ་མངོན་པར་ཤེས་པ་དང་། འོ་ད་ཐམས་ཅད་ཀྱི་བྱུང་འོ་དེ་བྱུང་གཞི་གི་ཤེས་རྒྱུད་དེ་བྱས། ད་ཇི་བྱས་མངོན་པར་ཤེས་པ་ཟེར་མཁན་དེ་ལ་ག་འདྲ་ཡོད་ཟེར་ན། གཉིས་པ་ཇི་བྱས་ཀྱི་དཔེ་དང་ཇི་བྱས་ཀྱི་དོན་ར་བ་ག་རེ་ཡིན་ཟེར་ན། གཉིས་པ་བྱ་རིགས་གཅིག་ལ་དཔྱད་པ་སྔར་མཛད་ཅིང་དེ་ལ་དོགས་པ་གཅོད་ཕྱིར་དུ་ཕྱིས་དཔྱད་གཉིས་པ་མཛད་པ་ཇི་བྱས་ཡིན། ཨ་རེ། བྱ་བ་ཁོ་གཉིས་རིགས་གཅིག་ཡིན་པ་ལ་དཔེར་ན། མི་གཙང་བ་གཅིག་པ་འདྲ་བ་ཡིན་ན་མི་གཙང་བ་གཅིག་པ་གཅིག་པ་ཡིན་པ། མ་བྱིན་པ་ལེན་པ་ཡིན་ན་མ་བྱིན་པ་གཅིག་པ་ཡིན་པ། ཁོ་གཉིས་བྱ་བའི་རིགས་གཅིག་ཡིན་པ་ལ་སྔར་དཔྱད་པ་མཛད་ཚར་འགྲོ་བ་དང་གཅིག་ད་ཅི། སྤྲ་མོ་ལ་མི་གཙང་བ་གཅིག་པ་དེ། ཁོ་དཔྱད་པ་མཛད་ཚར་བ། སྔར་མཛད་ཚར་བ། མཛད་ཚར་ཏེ་ཡང་བསྐྱར་ཁོ་མཛད་ཡག་དེ་ག་རེ་བྱེད་ཟེར་ན། དོགས་པ་གཅོད་པའི་ཆེད་དུ། རེད་བ། ད་སྤྲ་མོ་ལ་མི་གཙང་གཅོད་ན་ཉེས་པ་མེད་ཡིན་རེད་བསམ་པའི་གི་དེ་འདྲའི་དོགས་པ་ཡོད་རེད་བ། དེ་འདྲའི་དོགས་པ་གཅོད་པའི་ཆེད་དུ་ད་ཇི་བྱས་མཛད་རོགས་དེ་ལྟ་བུ་དེ་དེ་འདྲའི་གི་རྒྱུ་མཚན་དེ་ཚང་གི་དེ་ལ། ཕྱིས་དཔྱད་གཉིས་པ་མཛད་པ་ཇི་བྱས་ཡིན། ཨ་རེད། ད་དེ་ལ་ཇི་བྱས་མུ་གུ་ཅིག་བཞག་ཡོད་རེད་བ། དོགས་པ་གཅོད་ཆེད་དུ་ཕྱིས་དཔྱད་གཉིས་པ་མཛད་པ་ཇི་བྱས་ཡིན། ཇི་བྱས་དང་སྔར་དཔྱད་འགལ། ཇི་བྱས་དང་སྔོན་དཔྱད་མི་འགལ་ཟེར་མ་རེད། ཇི་བྱས་སྔར་དཔྱད་མི་འགལ་སྔོན་དཔྱད་འགལ་ཟེར་ག་རེ་གོ་བྱ་སྡོམ་ཡིན་ན་སྡོམ་གཅིག་ན་དེ་འདྲ་ཡོད་རེད། རེད་བ། ད་ང་ཚོ་འདི་ནི་མ་དེ་རེད། ད་དེ་ལ་སྤྲོས་ནས་ཇི་བྱས་ཟེར་ད་ཇི་བྱས་ད་ལ་ཇི་བྱས་མུ་གུ་ཟེར་གྱི་སྦྱོར་བ། ད་ཇི་བྱས་མུ་གུ་དེ་འདི་ནི་མ་བརྩི་གི་ཡོད་རེད་བ། ད་ཨ་ལེ་ང་ཚོ་ཇི་བྱས་མུ་གུ་ཟེར་ད་འདི་རེད་བ། དཔེར་ན། ཨོ་ལགས་སོ། ཨ་ལེ་འདི་ཟེར་ན་གྲུབ་པའི་རྗེས་སུ་གྲུབ་པ་དཔྱད་པ། རེད་བ། གྲུབ་པའི་རྗེས་སུ་གྲུབ་པ་ཇི་བྱས། གྲུབ་པའི་རྗེས་སུ་དགག་པ་ཇི་བྱས། གྲུབ་པའི་རྗེས་སུ་སྣང་བ་ཇི་བྱས་ཟེར། ཨ་ལེ་མིང་དེ་པ་དེ་འདྲ་བཏགས་འདུག་ར། མཚན་གཞི་ནི་ངོས་བཟུང་འདུག་ར། ག་རེ་ཟེར། གྲུབ་པའི་རྗེས་སུ་གྲུབ་པ་ཇི་བྱས། གྲུབ་པའི་རྗེས་སུ་དགག་པ་ཇི་བྱས། གྲུབ་པའི་རྗེས་སུ་སྣང་བ་ཇི་བྱས་ཟེར། ད་དགག་པའི་རྗེས་སུ་དགག་པ་ཇི་བྱས། དགག་པའི་རྗེས་སུ་གྲུབ་པ་ཇི་བྱས། དགག་པའི་རྗེས་སུ་སྣང་བ་ཇི་བྱས་ཟེར། ད་དེ་གང་དུ་སྣང་བ་ལ། སྣང་བའི་རྗེས་སུ། སྣང་བའི་རྗེས་སུ་སྣང་བ་ཇི་བྱས། སྣང་བའི་རྗེས་སུ་དགག་པ་ཇི་བྱས། སྣང་བའི་རྗེས་སུ་གྲུབ་པ་ཇི་བྱས་ཟེར་བ་ད་དེ་འདྲ་ཅིག་རེ་རེ་ལ་གསུམ་གསུམ་གསུམ་བཞག་ན་ནི་དེ། ཇི་བྱས་མུ་གུ་ཟེར་བ་རེད། ཇི་བྱས་མུ་གུ་ཟེར། ད་ཨ་ལེ་ང་ཚོ་ཅིག་བྱས་ན་ཞེ་ན་གཅིག་པ་རེད་བ། ད་དེ་འདྲ་ག་ཟེར། ཨ་ལེ་གྲུབ་པ་ལ་བྱས་ན། གྲུབ་པའི་རྗེས་སུ་གྲུབ་པ་ཇི་བྱས། གྲུབ་པའི་རྗེས་སུ་དགག་པ་ཇི་བྱས། གྲུབ་པའི་རྗེས་སུ་སྣང་བ་ཇི་བྱས་ཟེར་སོང་། འོ་ད་དེ་གཞན་དག་ལ་དེ་འདྲ་བ་ཁ་སྤོ་བྱ་དང་གཅིག་པ་རེད་བ། ད་འདི་མ་མི་ལྟ་བཞིན་དེ་མཚན་གཞི་འདི་ཡོད་དེ། སྒྲུབ་བྱེད་གྲུབ་པ་སྔ་མ་ཁས་ལེན་དགོས། མ་གྲུབ་ཕྱི་མ་ཁས་ལེན་དགོས་པ་བདེན་ཟེར་ཡ། གྲུབ་པའི་རྗེས་སུ་གྲུབ་པ་ཇི་བྱས་དེ་ཞོག་ཟེར་ན། འདི་འདུག་ཨ་ནི། སྒྲུབ་བྱེད་གྲུབ་པ་སྔ་མ་ཁས་ལེན་དགོས། མ་གྲུབ་ཕྱི་མ་ཁས་ལེན་དགོས་པ་བདེན་ཟེར། ཨོ་དབྱར་སྔ་མ་ཁས་ལེན་དགོས་ཟེར་ནས་གྲུབ་ཡོད་རེད་བ། དབྱར་སྔ་མ་ཁས་ལེན་དགོས་ཟེར་གྲུབ་ཡོད་རེད་བ། ད་གྲུབ་ནས་དེ་ནི་དབྱར་སྔ་མ་ཁས་ལེན་རྒྱུ་མ་བྱུང་ན་དབྱར་ཕྱི་མ་ཁས་ལེན་དགོས། ཡང་ཡང་རྒྱུ། གྲུབ་པའི་དཔྱད་པ་ཅིག་མཛད་རྒྱུ་ཅིག་ཨ་རེད། ཨོ་དེ་ཡིན་ཙང་སྒྲུབ་བྱེད་གྲུབ་པ་ཟེར་གྱི་རེད། སྒྲུབ་བྱེད་གྲུབ་པ་ཟེར་གྱི་རེད། ད་སྒྲུབ་བྱེད་སྣང་བ་དེ་ག་རེ་བཞག་ཟེར་ན། སྒྲུབ་བྱེད་སྣང་བ་8་དང་15འི་ཚེ། འཆད་ཉན་དགོས་ཏེ་ནད་པ་ཉི་མས་བསྟེན་ཟེར། རེད་བ། ནི། ག་རེ་གྲུབ་ཡོད་རེད་ཟེར་ན། ཚེས་པ་8་དང་ཚེས་པ་15་དེ་ཚོར། ཆོས་ཉན་བཤད་བྱེད་དགོས་ཟེར། དེ་ནི་ད། ཞོགས་ཀས་སྔ་པོ་ལངས་དེ་ནི་གཞན་དང་ཆོས་ཉན་པ་ལ་སོགས་པ་དང་བ་ཕར་ཆོས་བཤད་པ་ལ་སོགས་པ་ཆོས་ཉན་བཤད་བྱེད་དགོས་ཟེར། ཚེས་པ་8་དང་15་ཟླ་བ་དེ་ཚོ་ལ། ཨ་ནི་ཡང་ནད་པ་ཡིན་ན་ཨ་ནི་དེ་ཆོས་ཉན་བཤད་མ་བྱེད་ན་ཡང་དེ་དམིགས་བསལ་ཡིན་ཏེ། གྲུབ་པའི་རྗེས་སུ་སྣང་བ་ཇི་བྱས་རེད། ཨ་རེད། རེད་སོང་སྟེ་སྒྲུབ་བྱེད་སྣང་བ་8་དང་15འི་ཚེ། འཆད་ཉན་དགོས་ཏེ་ནད་པ་ཉི་མས་བསྟེན། ད་སྒྲུབ་བྱེད་དགག་པ་རེད། སྒྲུབ་བྱེད་དགག་པ། སྒྲུབ་བྱེད་དགག་པ་གསོ་སྦྱོང་དབྱར་ཁས་ལེན། དགོས་ལྡན་གནས་དང་སྡོམ་ཚེ་དེ་དག་བཀག་ཨོ། སྤྱིར་བཏང་ནི་ག་རེ་སྒྲུབ་པ་རེད་ཟེར་ན། དགེ་སློང་གིས་ནི། དེ་བྱེད་དགོས་ཟེར། གསོ་སྦྱོང་བྱེད་དགོས་རེད། དབྱར་ཁས་ལེན་དགོས་རེད་ཟེར་བ་དེ་དགོས་པ་བསྟན་རེད། ད་བསྟན་ནི་ཨ་ནི་གནས་ཀྱི་བླ་མ་དང་སྡོམ་ཟེར་ན། རེད་བ། གསོ་སྦྱོང་བྱེད་ཡ་གཅིག་དང་གནས་ཀྱི་བླ་མ་བསྟེན་ཡ་གཉིས་སྡོམ་ཟེར་ན། ད་གནས་ཀྱི་བླ་མ་ཕར་བཀག་པ་རེད། ཡང་གནས་ཀྱི་བླ་མ་ཅིག་བསྟེན་པའི་སྐབས་མ་རེད། གཙོ་བོ་མ་རེད་ད། གསོ་སྦྱོང་དང་གནས་ཀྱི་བླ་མ་བསྟེན་པ་གཉིས་ག་རེ་གལ་ཆེ་གི་རེད་ཟེར་ན། གནས་ཀྱི་བླ་མ་བསྟེན་པ་གལ་ཆེ་གི་རེད། གསོ་སྦྱོང་པ་བྱེད་ཆོག་གི་མ་རེད་ཟེར་བ་བཀག་རེད། ཨ་ནི་དབྱར་ཁས་ལེན་ཟེར། དབྱར་ཁས་ལེན་དེ་དབྱར་སྔ་མ་ཁས་ལེན་རེད། དབྱར་སྔ་མ། དབྱར་སྔ་མ་ཁས་ལེན་པ་དང་གནས་ཀྱི་བླ་མ་བསྟེན་པ་སྡོམ་ཟེར་ན། དབྱར་སྔ་མ་ཁས་ལེན་པ་ཕར་བཞག་ནས་གནས་ཀྱི་བླ་མ་བསྟེན་དགོས་ཀྱི་རེད། ག་རེ་ཟེར་ན་ཁོས་དབྱར་སྔ་མ་ཁས་ལེན་མ་ཐུབ་ན་དབྱར་ཕྱི་མ་ཁས་ལེན་ཆོག་གི་ཡོད་རེད་བ། འོ་དེ་ཡིན་ཙང་དེ་གཉིས་ཕར་བཀག་ནས་དེ་ནས་གནས་ཀྱི་བླ་མ་བསྟེན་པ་དེ་གྲུབ་སོང་། འོ་དེ་ཡིན་ཙང་སྒྲུབ་བྱེད་དགག་པ། འོ་སྒྲུབ་བྱེད་དགག་པ་དེ་རེད། དགོས་ལྡན་གནས་དང་སྡོམ་ཚེ་དེ་དག་བཀག་ད་སྣང་བྱེད་སྣང་བ་རེད། ཨ་རེད། སྣང་བྱེད་སྣང་བ། སྣང་བྱེད་སྣང་བ། ཡང་བསྐྱར་སྣང་བ་དེ་རེད་བ་ད། སྣང་བྱེད་སྣང་བ་ལྷམ་སྣའི་སྦུབས་ཅན་ན། རྗེས་སུ་ཡུན་རིང་ཡུན་ཐུང་སྣང་ལྟ་བུ། རེད་བ། ཡིན་དགེ་སློང་གི་ལྷམ་སྣ་བུག་ཅན་གོན་ཆོག་གི་རེད། ལྷམ་སྣ་བུག་ཅན། ལྷམ་སྣ་བུག་ཅན་ཟེར་ད་ང་ཚོ་ཇུ་ཏ་སོང་ག་དེ་ལས་རྐང་པ་ཡ་མགོ་ཡ་གོན་ཆོག་གི་དེར་ང་ཚོ་ཅ་པ་ལ་སོང་བ་དེ་ཚོ་སྣ་བུག་ཅན་མ་རེད་བ། ད་གང་ལྟར་ཇུ་ཏ་གི་སོང་བ་ཡི་གེ་མཛུ་གུ་ཧང་གོ་ནང་ལ་བཙུགས་ས་ཡོང་གི་དེ་འདྲ་ཧང་གོ་དེ་ཚོ་སྣ་བུག་ཅན་ཟེར་གྱི་ཡོད་རེད། ཨོ་དེ་འདྲའི་གོན་ཆོག་གི་རེད་ཟེར་སྔས་མ་གསུངས་ཡོད་རེད། ཡང་ཇུ་ས་ལ་སོང་སྟེ་དགེ་སློང་དེ་ཚོ་ལ་དེ་ནས་ང་ཚོ་ཁ་ས་དུག་སྦྲུལ་གྱི་ད་ག་འདྲ་གར་ས་བི་ཕྱེ་མ་འདྲ་པོ་འགོས་ནས་རྐང་པ་ཉལ་དང་དེ་ཚོ་ལ་ཡ་ད་གར་ས་སྐྱོན་བྱས་འོང་དེ་ད་ཇུ་ས་ནི་ཧང་གོ་ཡུན་རིང་དང་ཡུན་ཐུང་ཡང་གོན་ཆོག་གི་རེད་གསུངས་རྗེས་སུ་གནང་བ་རེད། ཨོ་དེ་གནང་སྦྱིན་གནང་བ་ཟེར་གྱི་རེད། ཨ་རེད། གནང་སྦྱིན་གནང་བ་ལྷམ་སྣ་བུག་ཅན་ན། རྗེས་སུ་ཡུན་རིང་ཡུན་ཐུང་གནང་ལྟ་བུའོ་ཟེར། ཨོ་དེ། ད་གནང་སྦྱིན་སྒྲུབ་པ། གྲོགས་ཀྱིས་འགྲོགས་ན་ནི་ངེས་པ། ནང་ན་ངེས་པ་ནད་གཡོག་བྱ་དགོས་བསྟན་ཟེར། གནང་སྦྱིན་སྒྲུབ་པ། ཨ་རེད། གནང་སྦྱིན་སྒྲུབ་པ་ག་ཟེར་ན། གྲོགས་དང་བཅས་ཏེ་མཉམ་དུ་འགྲོ་ཆོག་གི་རེད་ཟེར། ང་ཚོ་ནི་མ་ཟད་བར་དུ་རོགས་པ་བསྟེན་ཏེ་མཉམ་དུ་འགྲོ་ཆོག་གི་རེད་ཟེར་དེ་གནང་བ་བྱས། དེ་གནང་ཚར་དུས་ད་ན་ག་རེ་སྒྲུབ་པ་རེད་ཟེར་ན་སོ་སོའི་རོགས་པ་ན་སོང་ན་ཨ་དེ་ངེས་པར་དུ་ནད་གཡོག་བྱེད་དགོས་རེད་ཟེར་དེ་སྒྲུབ་པ་རེད། ད་དེ་ནད་གཡོག་མ་བྱས་ན་ད་ལྟུང་བ་ཡོད་ཟེར་གི་རེད་བ། དཔེར་ན་སྒྲུབ་པའི་བཅས་པ་ཡིན་ན་ཁོ་མ་བྱས་ན་ལྟུང་བ་ཡོད་རེད་བ། དགག་པའི་བཅས་པ་ཡིན་ན་དེ་དང་དེ་ལ་འཇུག་སོང་ན་ད་ལྟུང་བ་ཡོད་རེད་བ། ཨོ་དེ་ག་རེ་ཟེར་ན། གནང་སྦྱིན་སྒྲུབ་པ། རེད་བ། རོགས་པ་དང་བཅས་ནས་འགྲོ་ཆོག་གི་རེད། དེ་གནང་བ་བྱས། ད་ནི་རོགས་པ་ན་སོང་ན་ནད་གཡོག་བྱ་དགོས་རེད་ཟེར་སྒྲུབ་པ་བྱས། ཨོ་དེ་ཟེར། ནང་ན་ངེས་པ་ནད་གཡོག་བྱ་དགོས་བསྟན། ད་ཚུལ་ཁྲིམས་ཀྱི་ད་འདི་དེ་གི་མཚན་གཞི་ལ་ཡང་གཞན་དག་ཅིག་གསུངས་རེད། ཚུལ་ཁྲིམས་ཀྱི། ཚུལ་ཁྲིམས་དབྱར་གནང་བྱིན་རླབས་འགྲོགས་ན་ནི། དབེན་གཞིའི་ཆེད་དུ་ཉེ་བར་འགྲོ་བ་སྒྲུབ། ཚུལ་ཁྲིམས་ཟེར་ན་ད་དབྱར་གྱི་ནང་ལ་དབྱར་བྱིན་རླབས་བརྒྱབ་ནས་ཕྱི་ལོགས་འགྲོ་ཆོག་གི་ཡོད་རེད་བ། ཨ་རེད། དབྱར་གྱི་ནང་ལ་དེ་བྱིན་རླབས་བརྒྱབ་ནས་ཕྱི་ལོགས་འགྲོ་ཆོག་པ་དེ་གནང་ནས་དེ་ནི་དགེ་འདུན་གྱི་དབྱེན་ཞི་བའི་ཆེད་དུ་ཡིན་ན་ངེས་པར་དུ་འགྲོ་དགོས་ཀྱི་རེད། དེས་ན་དཔེར་ན་ད་གཞན་དག་ཅིག་ལ་ད་དགེ་འདུན་གྱི་དཔེར་ན་དབྱེན་འདྲ་པོ་དེ་འཁྲུག་པ་འདྲ་པོ་མང་པོ་ཤོར་དུས་ན་ད་འདིའི་སྟེང་གི་དགེ་སློང་དེ་དབྱར་ཁས་ལེན་བཞིན་བསྡད་ཡོད་ན་ཨོ་ད་ཁོ་དེ་ན་དབྱར་གྱི་ནང་མ་བསྡད་པ་ཞིག་ངེས་པར་དུ་ཕ་གིའི་དབྱེན་ཞི་བའི་ཆེད་ཕར་འགྲོ་དགོས་རེད་ཟེར་དྲི་བ་རེད། དེ་ད་གནང་སྦྱིན་དེ་རེད་གྲུབ་པ། བྱིན་རླབས་རྒྱག་ནས། བྱིན་རླབས་རྒྱག་ནས་བྱིན་རླབས་རྒྱག་ནས། ད་ཅི་བྱིན་རླབས་རྒྱག་ནས་འགྲོ་ཆོག་གི་རེད་ཟེར་མ་གཏོགས་ངེས་པར་དུ་འགྲོ་དགོས་ཟེར་ཡོད་མ་རེད་བ། གནང་བ་དེ། ད་གནང་བའི་རྒྱུར་འགྲོ་འོང་དུས་ངེས་པར་དུ་འགྲོ་དགོས་ཀྱི་རེད་ཟེར་དྲི་བ་རེད་བ། ཁོ་གཉིས་མི་འདྲ་ཁྱད་པར་འདུག་ཚུལ་ཁྲིམས་དབྱར་གནང་བྱིན་རླབས་འགྲོགས་ན་ནི། དབེན་གཞིའི་ཆེད་དུ་ངེས་པར་འགྲོ་བ་སྒྲུབ། ད་ག་རེ་ལྷག་སོང་། ད་ང་ཚོ་དེར་སོང་གནང་སྦྱིན་དགག་པ་ལྷག་འདུག་གནང་སྦྱིན་དགག་པ་ཕྱིར་ལམ་གཉིས་ན་ནི། ཀྲོག་ཀྲོག་སྒྲ་འབྱུང་ཕྱིར་ལམ་བཀག་ལྟ་བུ། ཨ་རེ། གནང་སྦྱིན་ད་ཅི་ཕྱིར་ལམ་ཧང་གོ་ཡུན་རིང་ཡུན་ཐུང་གཉིས་གོན་ཆོག་གནང་སོང་། ཨོ་དེ་གནང་ཚར་ནས་ཡང་ཧང་གོ་ང་ཚོ་ཐིག་ལ་ཟེར་ག་རྒྱབ་བཞིན་འགྲོ་ཕར་ཚུར་འགྲོ་ཚེ་ཀྲོག་ཀྲོག་ཀྲོག་ཟེར་གྱིན་དེ་ཧང་གོ་དེ་ཡོད་ར་འཇུ་དག་སོང་། ཨོ་དེ་འདྲ་ཨོ་དེ་འདྲ་གོན་ཆོག་མ་རེད་སོང་། ད་ཀྲོག་ཀྲོག་དང་ཀྲིག་ཀྲིག་དང་དེ་ནང་དེ་མང་པོ་ཡོད་ད་དེ་རེད་བ། ཨོ་དེ་ག་ད་ཕར་འགྲོ་དུས་པ་འཇམ་ཤུ་ཤུ་འགྲོ་གི་མ་གཏོགས་ཅིག་གི་དེ་ཟེར་ག་ཡོང་གི་སོང་བ་འགྲོ་བ་ད་དེ་འདྲ་གི་སོང་བ་དེ་གོན་མ་ཆོག་ཟེར་དེ་བཀག་པ་དེ་ག་རེ་ཡིན་ཟེར་ན་གནང་སྦྱིན་དགག་པ། གནང་སྦྱིན་དགག་པ། ཨོ་དེ་ཀྲོག་ཀྲོག་སྒྲ་འབྱུང་ཕྱིར་ལམ་བཀག་ལྟ་བུ། ད་ང་ཚོ་གི་དེ་རེད་སོང་། ད་དགག་བྱའི་དགག་པའི་ངོས་ལེན་འགྲོ། དགག་བྱའི་དགག་པ་མི་ཚངས་སྤྱོད་བཀག་ཅིང་། སྤྲ་མོར་མི་ཚངས་སྤྱོད་པ་བཀག་ལྟ་བུ། ཨ་རེ། ཨོ་ཡ། སྔ་མ་བཀག་ཡ་མི་ཚངས་སྤྱོད་བཀག་ཚར་བ། མི་ཚངས་སྤྱོད་ཀྱི་གླེང་གཞི་སུས་བྱས་ཟེར། དགེ་སློང་བཟང་སྦྱིན་མ་རེད། དགེ་སློང་བཟང་སྦྱིན་ཟེར་མཁན་དེ་གིས་མི་ཚངས་པ་སྤྱོད་ནས་ཨ་ནི་སངས་རྒྱས་ཀྱིས་མི་ཚངས་པ་སྤྱོད་ཆོག་མ་རེད་ཟེར་བྱས་ན་ནི་ཕམ་པ་ཡིན་ཟེར་བ་མཛད་ཨ་རེད། ཡིན་ན་དེའི་ཚེ་ན་དགེ་སློང་བཟང་སྦྱིན་ལ་དེ་ནི་ཕམ་པ་ཨ་བྱུང་ཟེར་མ་བྱུང་ཟེར་བ་རེད། དེ་དགེ་སློང་ལས་དང་པོ་བ་ཟེར་བ་རེད། ལས་དང་པོ་བ་ལྟུང་བ་དེ་གི་ལས་དང་པོ་ལ་ལྟུང་བ་དངོས་གཞི་ཡོད་མ་རེད། ཁོ་དང་པོ་བཅས་པ་མ་མཛད་གོང་གི་གླེང་གཞི་བཟོས་རེད་བ། སངས་རྒྱས་ཀྱི་བཅས་པ་ལས་འདས་ཡོད་མ་རེད་བ། ཨོ་དེ་ལ་དགེ་སློང་ལས་དང་པོ་བ་ཟེར། ལས་དང་པོ་ཡིན་ན་ལྟུང་བ་མེད་ཡོད་མ་རེད། ལས་དང་པོ་ལ་ལྟུང་བ་དེའི་ལས་དང་པོ་རེད་བ། ད་ལྟུང་བ་དེ་གི་ལས་དང་པོ་བ་དེ་ལ་ལྟུང་བ་དེ་ཡོད་མ་རེད་མ་གཏོགས་སྤྱིར་བཏང་ནི་ལས་དང་པོ་ཡིན་ན་ཁོ་ལྟུང་བ་མེད་པའི་ཁྱབ་ཟེར་གྱི་ཡོད་མ་རེད་ད། དཔེར་ན་ཕམ། ད་ནི་མི་ཚངས་སྤྱོད་ཀྱི། མི་ཚངས་སྤྱོད་ཀྱི་ད་ལས་དང་པོ་ཡིན་གྱི་ཡང་ལྟུང་བ་གཞན་དག་ཁོ་ལ་གོས་སྲིད་རེད་བ། ལྟུང་བ་སྔ་མ་མང་པོ་སྤྱད་ཚར་མཁན་གང་ག་ཁོ་ལ་གོས་ཀྱི་རེད་བ། ཨོ་ད་ལྟུང་བ་དེ་གི་ད་གླེང་གཞི་བཟོ་མཁན་དེ་ཡིན་ན་དེ་ལྟུང་བ་དེ་མེད། དེའི་གནས་སྐབས་སུ་ལྟུང་བ་དེ་མེད། ཡང་ཕྱིན་ཆད་ཨ་ཡིན་ཟེར་ན་ཡོད་སྲིད་པ། ཕྱིན་ཆད་ཁོ་ཡང་དེ་དེའི་ལས་དང་པོ་མ་རེད། ཨོ་དེ་ད་དགེ་སློང་བཟང་སྦྱིན་གྱིས་མི་ཚངས་པ་སྤྱོད་པའི་གླེང་གཞི་བྱུང་ནས་བཀག་ཚར་རེད་དེ། ཡང་བསྐྱར་དགེ་སློང་སྡིག་ཅན་གོམས་པ་བས་སྤྲ་མོ་ལ་མི་ཚངས་པ་སྤྱོད་ཡིན་ཙང་ཡང་རྗེས་སུ་སྤྲ་མོ་ལ་མི་ཚངས་སྤྱོད་ཆོག་མ་རེད་ཟེར་བཀག་པ་དེ་ནི་དགག་བྱའི་དགག་པ། ཨོ། སྤྲ་མོ་མི་ཚངས་སྤྱོད་པ་བཀག་ལྟ་བུའོ་ཞེས། ད་དགག་བྱའི་སྒྲུབ་པ་མཁན་སློབ་མདུན་འགྲོ་བཀག་ཕྱིན་ཆད་བྱུང་ན་མདུན་དུ་འགྲོ་དགོས་བསྟན། ཨ་རེ། དགག་བྱའི་སྒྲུབ་པ་དེ་ག་རེ་བཞག་ཟེར་ན། ཨ་ཡ། མཁན་སློབ་མདུན་འགྲོ་བཀག་སྤྱིར་བཏང་ནི་མཁན་པོ་དང་སློབ་དཔོན་མདུན་ལ་ང་ཚོ་འགྲོ་ཆོག་གི་མ་རེད། སོ་སོའི་བླ་མའི་སྔོན་ལ་སོ་སོ་འགྲོ་ཆོག་གི་མ་རེད། སོ་སོ་སོ་སོའི་བླ་མའི་ཡང་མིན་ན་ཕར་གཡས་གཡོན་འདྲ་པོ་ཡང་མིན་ན་ཕྱིས་སུ་འགྲོ་མ་གཏོགས་བླ་མའི་སྔོན་ལ་འགྲོ་ཆོག་གི་མ་རེད། ནམ་རྒྱུན་བླ་མའི་ཞབས་ཕྱི་སྤྲད་ཀྱི་ཧ་གོ་གི་ད་དེ། དེ་མཁན་སློབ་མདུན་འགྲོ་ཆོག་གི་མ་རེད། མདུན་འགྲོ་ཆོག་བཀག་ཡོད་དེ་ཡང་ཕྱིའི་འཇིགས་པ་བྱུང་ན། རེད་པ། གཅན་གཟན་འཇིགས་པ་འདྲ་པོ་དེ་འདྲ་བྱུང་ན་ད་ཁོ་སྔོན་ལ་ཡར་བཏང་ནས་འཇིགས་པ་འདུག་བ་མི་འདུག་བལྟས་ནས་སྔོན་ལ་འགྲོ་དགོས། འོ་དེ། ད་དེ་ཨ་རེད། འོ་ལགས་སོ། དགག་བྱའི་སྒྲུབ་པ་རེད་པ་ད། མཁན་སློབ་ཀྱིས་ད་སྔོན་ལ་འགྲོ་དགོས་ཀྱི་རེད་ཟེར་སྒྲུབ་པ་རེད་པ། ཕྱིའི་འཇིགས་བྱུང་ན་མདུན་དུ་འགྲོ་དགོས་བསྟན། ད་དགག་བྱའི་སྒྲུབ་པ་གི་མཚན་གཞི་ལ་ཡང་ཚུལ་ཁྲིམས་ཀྱི་དེ་ཐུན་མོང་མ་ཡིན་གཅིག་གསུངས་པ་རེད། ཚུལ་ཁྲིམས་ཉོ་ཚོང་བྱེད་དགག་ཐབས་གཞན་གྱིས། མི་ནུས་བུ་ལོན་ཅན་གྱི་ཉོ་ཚོང་དག་དེ་གཅིག་བྱས། རེད་པ། སྤྱིར་བཏང་ནས་དགེ་སློང་གིས་ཉོ་ཚོང་བྱེད་ཆོག་མ་རེད་ཟེར་བཀག་པ་བྱས་རེད། ཚོང་རྒྱབ་ཆོག་མ་ཉོ་ཚོང་བྱེད་ཆོག་མ་བཀག་པ་བྱས། ད་ཐབས་གཞན་གྱིས་མི་ནུས་ཟེར། ད་ཁོ་མིའི་བུ་ལོན་མར་སྤྲད་ཡག་གི་ད་ཐབས་གཞན་མེད་ན། ཐབས་གཞན་མེད་ན་ད་བུ་ལོན་དེ་སེལ་བའི་ཆེད་དུ་ནི་ཉོ་ཚོང་བྱེད་ཆོག་གི་རེད། དེ་བྱེད་དགོས་རེད་ཟེར་འགྲོ་བ་རེད། མི་ནུས་བུ་ལོན་ཅན་གྱི་ཐབས་གཞན་གྱིས་མི་ནུས་བུ་ལོན་ག་ས། ཚུལ་ཁྲིམས་ཉོ་ཚོང་བྱེད་དགག་ཐབས་གཞན་གྱིས་མི་ནུས། ཁོ་ཐབས་གཞན་གྱིས་ད་བུ་ལོན་སེལ་བའི་ཐབས་ཤེས་མི་འདུག་ན། ཚོང་མ་བརྒྱབ་སེལ་བའི་ཐབས་ཤེས་མི་འདུག་ན་ནི་ཚོང་བརྒྱབ་ནས་ནི་མིའི་བུ་ལོན་སེལ་དགོས་རེད། མི་ནུས་བུ་ལོན་ཅན་གྱི་ཉོ་ཚོང་དང་། ད་དེ་ནི་ཡང་བསྐྱར་མཚན་གཞི་མི་འདྲ་གཅིག་འདི་བཞག་རེད། དགག་བྱའི་སྒྲུབ་པ་ལྟར། བུད་མེད་རེག་དགག་བུད་མེད་འཁྱུད་བགྱིད་པ། མིང་སྲིང་འདུ་ཤེས་ཀྱིས་ཏེ་རེག་པ་སྒྲུབ། སྤྱིར་བཏང་ནི་ང་ཚོ་བུད་མེད་ལ་རེག་ཆོག་མ་རེད་པ། བུད་མེད་ལ་རེག་ན་རེག་པའི་ལྷག་མ་སྐྱེ་གི་ཡོད་རེད་པ། ཨོ་རེག་པའི་ལྷག་མ་སྐྱེ་གི་ཡོད་རེད་དེ། ད་བུད་མེད་དེ་འདྲ་བུད་མེད་འཁྱུད་འཁྱེར་འགྲོ་བ་དེ་འདྲ་ཡོང་བ་རེད་ཉམ་ཐག་པ། བུད་མེད་འཁྱུད་འཁྱེར་འགྲོ་བ་དེ་འདྲ་མཐོང་གི་འདུག་ན་ནི་དགེ་སློང་གིས་དེ་ལ་མིང་སྲིང་གི་འདུ་ཤེས་ཀྱིས་སྐྱེས་ནས་ད་རེག་དགོས་ཀྱི་རེད། ངེས་པར་རེག་ནས་ད་ཁོ་ཡར་བཏོན་དགོས་ཀྱི་རེད་གསུངས། ཨོ་དེ་སྒྲུབ་པ་རེད་ལ། མིང་སྲིང་འདུ་ཤེས་ཀྱིས་ནི་རེག་པ་སྒྲུབ། དགག་བྱའི་སྣང་བ་དུས་མིན་ཟས་བཀག་ནི་ཟ། ད་དགག་བྱའི་སྣང་བ་དེ་རེད་པ། དགག་བྱའི་སྣང་བ་དུས་མིན་ཟས་བཀག་ནི། ནད་པ་དུས་མིན་ཁ་ཟས་ཉེས་མེད་ན། ཕྱི་དྲོའི་ཁ་ཟས་ཟ་ཆོག་མ་རེད་ཟེར་བཀག་ཡོད་རེད་པ། བཀག་ན་ཡང་ནད་པ་ནི་ཕྱི་དྲོའི་ཁ་ཟས་ཟ་ན་ཉེས་པ་མེད་ཟེར་ནས་གནང་བ་རེད། ནད་པ་དུས་མིན་ཁ་ཟས་ཉེས་མེད་ན། ཨོ་ད་དེ་རེད་སོང་ང་ཚོ། ཇི་བྱེད་མོ་གུ་རེད་སོང་། ད་ཕྱི་དྲོའི་ཁ་ཟས་ན། བཟོ་འགྲོ་འདི། ད་ནི་ཇི་བྱེད་མོ་གུ་ཡི་ནང་ལས་ད་འདི་ཟེར་ལོ། ཇི་བྱེད་མོ་གུ་ནང་ལས་དོར་བ་ཨ་རེད། མ་དོར་མུ་གསུམ་དང་དོར་བ་མུ་དྲུག་ཇི་བྱེད་དགུ་ནང་འོ་དེ་འདྲ་བྱ་རྒྱུ་འདུག་ཨ་ནི། མ་དོར་མུ་གསུམ། དོར་བ་མུ་དྲུག་ཨ་རེད། ཚུལ་ཁྲིམས་མ་དོར་མུ་གསུམ་སྔར་བྱས་ཀྱི་རྒྱུ་མཚན་གསོ་གནས་ལོ་ཏོག་གསོད་བྱེད་དང་། ད་མ་དོར་མུ་གསུམ་དེ་བྱ་དགོས་མ་རེད། ཨོ་དགག་བྱའི་དགག་པ། གནང་བྱའི་གནང་བ། སྒྲུབ་བྱའི་སྒྲུབ་པ། ཨོ་དེ་གསུམ་པོ་དེ་མ་དོར་མུ་གསུམ། ཨ་རེད། ཁོ་སྔོན་མ་གི་རྒྱུ་མཚན་དང་རྒྱུ་མཚན་དེ་དེ་གར་སོང་ནས་གནས་དུས་ཨ་རེད། དགག་བྱའི་དཔེར་ན་དགག་བྱའི་དགག་པ་གི་ད་ཅི་མི་ཚངས་སྤྱོད་བཀག་པ་དང་དེའི་ཕྱིས་སུ་ཕྲ་མ་མི་ཚངས་སྤྱད་པ་དེ་བཀག་པ་དེ་མ་དོར་མུ་གསུམ་རེད་པ། མ་དོར་མུ་གསུམ་ནང་གཅིག་རེད་པ། དེ་ཡིན་སྟངས་སྐབས་སུ་སྔར་གྱི་རྒྱུ་མཚན་དེ་དོར་ཡོད་མ་རེད་ད། དགག་བྱའི་རྒྱུ་མཚན་དེ་དེ་གར་བསྡད་ཡོད་རེད་པ། མི་ཚངས་སྤྱོད་ན་ད་མི་ཚངས་སྤྱོད་ཕམ་པ་སྐྱེས་པ་དང་ཞིག་ནི་དེ་གི་སོ་སོའི་ཚངས་སྤྱོད་ལ་གནོད་པ་དང་བ་དེ་འདྲ་གི་དགག་བྱ་དེ་དེ་ག་རང་སོར་ནས་གནས་ཏེ་ཡོད་རེད་པ། སོར་ནས་གནས་པ་ཡིན་པ་ལ་ད་དོགས་པ་བཅད་པའི་ཆེད་དུ་བཅས་པ་མཛད་རེད་པ། འོ་དེ་ཡིན་ཙང་། དེ་དགག་བྱ་དང་དགོས་པ་མ་ལོག་པ་ཡིན་ཙང་ཁོ་མ་དོར་མུ་གཅིག་དྲངས། ད་དེ་ལྟར་ཡང་ཞིག་སྒྲུབ་བྱེད་སྒྲུབ་པ་དང་གནང་བྱེད་གནང་བ་ལ་ཡང་དགག་བྱ་དང་རྒྱུ་མཚན་མ་ལོག་པ་དེ་ག་རང་སོར་གནས་ཡིན་ཟེར་ཙང་ནི་མ་དོར་མུ་གསུམ། ད་གཞན་དག་དེ་དགག་བྱ་དང་རྒྱུ་མཚན་དོར་འགྲོ་གི་རེད། རེད་པ། དཔེར་ན་ད་ཅི་ནས་ཀ་ད། སྤྱིར་བཏང་ནས་ཕྱི་དྲོའི་ཁ་ཟས་ཟ་ཆོག་མ་རེད་ཟེར་ནས་ཡང་རྗེས་ལ་ནད་པ་ཟ་ཆོག་གི་རེད་ཟེར་ཏེ། ག་རེ་ག་རེ་རེད་ད་དེ་ཁོ་དོར་འགྲོ་ག་ག་རེ། དེ་མ་ཆོག་པ་དེ་དོར་མ་ཟད་དེ་ག་འདྲ་དེ་དགོས་པའི་རྒྱུ་མཚན་ཤོད་ཁོ་ལ། ཁོ་ལ་ད་ཅི་དགག་བྱའི་རྒྱུ་མཚན་དེ་ཡོད་མ་རེད་པ། ནད་པ་ལ་དེ་འདྲ་གི་ཕྱི་དྲོའི་ཁ་ཟས་ཟ་ཡི་དགག་བྱའི་རྒྱུ་མཚན་དེ་མེད་པ་བྱས་ནས་དགོས་པའི་རྒྱུ་མཚན་དེ་སླེབས་འོང་རེད་པ། འོ་དེ་ཡིན་ཙང་དེ་རྒྱུ་མཚན་དོར་ཞིག་ག་རེ་ཟེར་ན། ཕྱི་དྲོའི་ཁ་ཟས་ཟ་ཡི་གི་དགག་བྱ་དེ་ང་ཚོ་ད་གཅིག་པུ། རྒྱགས་པ་འཕེལ་བའི་ཉེས་དེ་ཡོད་རེད་ཟེར་བ་ད་ག་ད། ལུས་རྒྱགས་དེ་ནས་དེ་ལ་བརྟེན་ཆགས་པ་འཕེལ་ཡག་གི་དགག་བྱ་ཡོད་རེད་ཟེར་བ། ཨོ་ནད་པ་དེ་འདྲ་ཆགས་པ་འཕེལ་ཐུབ་ཀྱི་མ་རེད་ག་ད་ནད་དབང་གིས་ལུས་ད་ཟིལ་གྱིས་གནོན་ཚར་རེད། ཟིལ་གྱིས་གནོན་ཚར་ད་ཆགས་པའི་དགག་བྱ་དེ་ཡོད་མ་རེད། ད་ཟ་ན་ཁོ་ལུས་འཚོ་ཡི་གི་དགོས་པ་ཡོད་རེད། དགོས་པའི་རྒྱུ་མཚན་ཞུགས་ཨ་རེད། ཨོ་དེ་དགག་བྱའི་རྒྱུ་མཚན་དེ་དོར་ནས་དགོས་པའི་རྒྱུ་མཚན་ཞུགས་ཡིན་ཙང་ཨ་ནི་དོར་བ་མ་རེད། ཨོ་དོར་བ་མ་རེད། ད་དེ་འདྲ་བརྩི་དགོས་ད། ད་ང་ཚོ་གང་ག་རེ་རེ་ཚོ་བརྩི་མི་དགོས་ཞེས་དེ་འདྲ་བྱ་ཟེར་བ། ཚུལ་ཁྲིམས་མ་དོར་མ་བསྲུངས་སྔ་ཕྱི་གི། རྒྱུ་མཚན་སོགས་ནས་ལོག་རྟོག་སེལ་བྱེད་དང་། དོར་བ་མ་གྲུབ་སྔ་ཕྱིའི་རྒྱུ་མཚན་དོར། དོར་བ་མ་གྲུབ་ཀྱི་དེ་གི་སྔར་མ་ཆོག་ཟེར་གྱི་དེ་འོ་ད་ཇི་ལྟར་ཆོག་མཁན་གྱི་ད་རྒྱུ་མཚན་འདྲ་བ་དེ་ལྷེ་ངོར་བ། འོ་ཡ། དོར་བ་མ་གྲུབ་སྔ་ཕྱིའི་རྒྱུ་མཚན་དོར། རྗེས་ཀྱི་སྐྱེ་བའི་རྒྱུ་མཚན་ཞུགས་པར་འདོད། རྐང་གཅིག་བསྐལ་པ།